ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་། Voice of America ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་ཞུ་གི་ཡིན། དེ་ང་ཚོའི་ལས་རིམ་འདིའི་ནང་ལ། བཙན་བྱོལ་བོད་མིའི་སྐབས་16པའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ཐེངས་ལྔ་པ་དེ་རྒྱལ་ཁའི་ངང་མཇུག་སྒྲིལ་གནང་བའི་གནས་ཚུལ་དང་། ཨ་མི་རི་ཀའི་མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པས་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ལ་ཆེ་བསྟོད་ཞུས་པའི་གནས་ཚུལ་དང་། ཡང་ཨ་མི་རི་ཀས་ར་ཤི་ཡའི་ཕྱི་འབྲེལ་མི་སྣ་60ཐམ་པ་ཨ་མི་རི་ཀའི་ས་ཐོག་ནས་ཕྱིར་འབུད་གཏོང་རྒྱུའི་བཀའ་ཁྱབ་བཏང་བའི་གནས་ཚུལ་སོགས། དེ་མིན་གྱི་གནས་ཚུལ་གཞན་ཁག་ཅིག་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཉེ་ཆར་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབར་ལ་གཞུང་འབྲེལ་སྐུ་ཚབ་མི་སྣའི་དབར་ལ་མཇལ་འཛོམས་རིམ་པ་ཞིག་བྱུང་བ་དང་། ད་ག་ནང་བཞིན་རིང་མིན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ཀྱི་དབར་ལ་ཆེད་དུ་མཇལ་འཕྲད་ཞིག་གནང་སྲིད་པའི་གནས་ཚུལ་ཐོན་བཞིན་པའི་སྐབས་འདིར། ཁ་སང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འབྱོར་ཡོད་པའི་སྐོར་ལ། འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། དེ་རིང་གཟའ་ལྷག་པར་རྒྱ་ནག་གཞུང་གི་བརྒྱུད་ལམ་ཤིན་ཧྭ་ཡིས། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གཉིས་ཀྱིས་པེ་ཅིང་དུ་ཕན་ཚུན་ཐུག་པའི་པར་ཁག་ཅིག་སྤེལ་ནས། བྱང་ཀོ་རི་ཡའི་འགོ་ཁྲིད་དེ་དང་དེའི་བཟའ་ཟླ་རི་སོལ་ཅུན་གཉིས་ཀྱིས་རྒྱ་ནག་ཏུ་གཟའ་ཉི་མ་ནས་ལྷག་པ་བར་དུ་འཚམས་འདྲིར་སླེབས་ཡོད་པ་དང་། འཚམས་འདྲི་དེ་གཞུང་འབྲེལ་མིན་པ་དང་། དེའི་རིང་ལ་པེ་ཅིང་དུ་རྒྱ་མིའི་མི་དམངས་ཚོགས་ཁང་ཆེན་པོར་ཞི་ཅིན་ཕིང་དང་བཟའ་ཟླ་ཕང་ལུན་ལྷན་དུ་གསོལ་སྟོན་བྱུང་བ་གནས་ཚུལ་སྤེལ་སོང་། ཐུག་འཕྲད་དེའི་སྐབས་སུ་དམར་ཤོག་རྒྱལ་ཁབ་དེ་གཉིས་ཀྱིས་མཐུན་སྒྲིལ་ཟབ་པོ་སྐྱོང་དགོས་པའི་གལ་འགངས་ནན་བརྗོད་བྱས་པ་ཤིན་ཧྭ་གིས་བརྗོད་འདུག་བྱང་ཀོ་རི་ཡའི་འགོ་ཁྲིད་དེ་རིང་མིན་ཕྱི་ཟླ་བཞི་པ་དང་ལྔ་པའི་ནང་དུ་ལྷོ་ཀོ་རི་ཡ་དང་ཨ་མི་རི་ཀའི་སྲིད་འཛིན་གཉིས་ལ་མཇལ་འཕྲད་ཞུ་འཆར་ཡོད་པའི་སྐབས་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་གྱིས་མེ་ཤུགས་འཕུར་མདའ་དང་རྡུལ་ཕྲན་མཚོན་ཆའི་ལས་གྲྭ་མཚམས་འཇོག་བྱེད་དོན་གྱི་གྲོས་མོལ་ལ་ཡོང་དགོས་པ་བཟོ་ཐབས་ཀྱི་ཨ་རིའི་གནང་ཕྱོགས་དེ་ལ། ཉེ་ལམ་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱབ་སྐྱོར་བྱས་པ་ཞིག་བྱུང་ཡོད་པ་རེད། འདས་པའི་ཟླ་ཤས་སུ་ཀིམ་ཇོང་ཨན་གྱི་ཕྱོགས་ནས་འགྱུར་ལྡོག་ཁག་ཅིག་ལ་ཆ་མཚོན་ན། ནམ་རྒྱུན་གྱི་མེ་ཤུགས་འཕུར་མདའི་ཚོད་ལྟ་དང་རྡུལ་ཕྲན་ལས་གྲྭ་གནས་སྐབས་རིང་མཚམས་འཇོག་བྱས་པ་མ་ཚད། ཉེ་ལམ་ལྷོ་ཀོ་རི་ཡའི་ནང་དུ་ཨོ་ལིམ་པིག་གི་རྩེད་འགྲན་ནང་ལ་མཉམ་ཞུགས་བྱས། ད་དུང་ལྷོ་ཀོ་རི་ཡའི་སྲིད་འཛིན་དང་ཨ་རིའི་སྲིད་འཛིན་ལ་གྲོས་མོལ་ཞུ་རྒྱུ་ཞུས་པ་སོགས་བྱུང་བའི་སྐབས་རེད། ཤིན་ཧྭ་གི་གནས་ཚུལ་སྤེལ་གསལ་ལ། ཀིམ་གྱིས་ཞི་ལ་སྐད་ཆའི་ནང་དུ། ཇི་སྲིད་ཨ་རི་དང་ལྷོ་ཀོ་རི་ཡས་ཞི་ལྷིང་བཏབ་ནས་དྲང་པོ་གནང་ཞིང་ཅིག་ཅར་ལ་དངོས་སུ་ཞི་བདེ་བཀོད་དོན་ལག་ཐོག་བཀལ་ན། ཀོ་རི་ཡའི་ཕྱེད་གླིང་དུ་རྡུལ་ཕྲན་མཚོན་ཆ་རྩ་བ་ནས་མེད་པ་བཟོ་དོན་དེར་ཀིམ་གྲ་སྒྲིག་ཡིན་པ་ཀིམ་གྱིས་བཤད་ཡོད་པ་ཞིག་ཤིན་ཧྭ་གིས་སྤེལ་སོང་། འོན་ཀྱང་། དེ་རིང་བྱང་ཀོ་རི་ཡའི་བརྒྱུད་ལམ་KCNA་ཡིས་ཀིམ་རྒྱ་ནག་ཏུ་ཕྱིན་པའི་སྐོར་བཀོད་པ་མ་གཏོགས། དེ་འབྲེལ་ཁས་ལེན་དང་འགོ་ཁྲིད་གཞན་དང་ཐུག་རྒྱུའི་སྐོར་སོགས་བཀོད་མི་འདུག་བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་ལ་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ཐེངས་ལྔ་པའི་ཐོག་ལ། གཙོ་བོ་དེ་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་རྩིས་ལོ་2018་དང་19ལོའི་སྔོན་རྩིས་འགྲོ་གྲོན་འཆར་འབུལ་ཁག་གཏན་འབེབས་དང་ད་ག་ནང་བཞིན་འཛིན་སྐྱོང་བཀའ་ཤག་གི་ཕྱོགས་ནས་ལས་དོན་གནང་ཕྱོགས་ཁག་ལ་གྲོས་འཆར་གྲོས་བསྡུར་དང་། འཛིན་སྐྱོང་བཀའ་ཤག་གི་གཞུང་འབྲེལ་གྱི་གསལ་བཤད་རིམ་པའི་ཐོག་ནས་གྲོས་ཆོད་བཞག་པ་སོགས་ཀྱི་ཐོག་ནས་སྔོན་རྩིས་འཆར་དུས་ཀྱི་ཚོགས་ཆེན་འདི་རྒྱལ་ཁའི་ངང་ལ་མཇུག་སྒྲིལ་གནང་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་རམ་ས་ལའི་ནང་ལ་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དེ་ཉེ་ཆར་ཕྱི་ཟླ་3པའི་ཚེས་14ཉིན་མོ་འགོ་འཛུགས་གནང་སྟེ། ཕྱི་ཟླ་3པའི་ཚེས་24ཉིན་མོ་ལེགས་གྲུབ་བྱུང་ཡོད་པ་རེད། ཚོགས་དུས་ལྔ་པའི་ཉིན་མཐའ་མར་ཚོགས་འདུའི་ལས་དོན་བརྒྱུད་རིམ་གྱི་འོག་ལ་བཀའ་ཤག་གི་གསལ་བཤད་ཀྱི་ཐོག་ལ་བགྲོ་གླེང་ཟིན་པར། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་ལན་གསལ་བཤད་ཀྱི་གསུང་བཤད་ནང་ལ། བགྲོ་གླེང་གི་ནང་ལ་ཆ་ཤས་ལེན་མཁན་བཀུར་འོས་པའི་སྤྱི་འཐུས་རྣམ་པ་ཚོས་དགོངས་འཆར་ཕེབས་པ་དེ་དག་འཛིན་སྐྱོང་བཀའ་ཤག་ལ་ཕན་ཐོགས་ཧ་ཅང་ཆེན་པོ་བྱུང་ངེས་ཡིན་ཅེས་ཐུགས་རྗེ་ཆེ་ཞུས་གནང་བ་དང་། སྲིད་སྐྱོང་མཆོག་གིས། བོད་ཀྱི་རྩ་དོན་སྤྱི་དང་དེང་སྐབས་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་ཁོར་ཡུག་འདིའི་ནང་ལ་བོད་ཀྱི་གནད་དོན་གྱི་གནས་བབ་དང་མ་འོངས་མདུན་ལམ་སོགས་ཀྱི་སྐོར་ལ་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་ཕྱག་ལས་གནང་ཕྱོགས་དེ་དག་གསལ་བཤད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་བོད་རྒྱའི་གནད་དོན་གྱི་ཐད་ལ་རྒྱ་ནག་སྲིད་གཞུང་གིས་ཕྱི་ཕྱོགས་ལས་རྒྱལ་ནང་གི་བདེ་འཇགས་ཐོག་ལ་འགྲོ་གྲོན་ཆེ་བ་གཏོང་བ་མ་ཟད། དེའི་ནང་ནས་ཤིན་ཅང་དང་བོད་ཀྱི་ཐོག་ལ་བདེ་འཇགས་ཀྱི་འགྲོ་གྲོན་ཆེ་བ་གཏོང་ཚུལ་འདི་ཡིས་གཙོ་བོ་ལོ་ངོ་60འི་རྗེས་སུ་ཡང་བོད་ནང་གི་བོད་མིའི་སྙིང་སྟོབས་ཀྱི་ལ་རྒྱ་དང་འཚེ་མེད་ཞི་བའི་དབུ་མའི་ལམ་གྱི་ནུས་ཤུགས་ཐོན་པ་དེ་དག་མཚོན་གྱི་ཡོད་ཅེས་གསུངས་ཡོད་པ་རེད། བོད་ནང་ལ་བོད་མི་ཚོ་ལོ་60འོག་ལ་བཙན་བཟུང་འོག་ལ་གནས་ཡོད་རེད་དེ། བོད་ལ་ཡོད་པའི་བོད་མི་ཚོ་གི་སྙིང་སྟོབས། བོད་ལ་ཡོད་པའི་བོད་མི་ཚོ་གི་སེམས་ཤུགས། མི་རབས་གཉིས་པ་གསུམ་པ་སླེབས་པ་ཡིན་ན་ཡང་རང་ལུས་མེར་སྲེག་བཏང་མཁན་གཙོས་པའི་དཔའ་བོ་དཔའ་མོ་ཚོ་གི་སྐུ་ལས་བསྐྱོན་ཡོང་དུས་སྐབས་ལ་རྒྱ་ནག་གཞུང་སྟོབས་ཤུགས་ཆེན་པོ་འདི་འདྲས་རེད། འཛམ་གླིང་ནས་ཨང་ཀི་དང་པོ་བྱེད་ཀྱི་ཡིན། ཨང་ཀི་དང་པོ་ཆགས་ཀྱི་ཡིན་ཟེར་གྱི་ཡོད་རེད་དེ། ཉེན་ཁ་ཆེ་ཤོས་དེ་སུ་ལ་ལྟ་དགོས། སུ་ལ་མཐོང་དགོས་རེད་ཟེར་ན། བོད་དང་བོད་མི་ཚོ་ལ། ང་ཚོས་གོང་ས་མཆོག་གི་དགོངས་པ་གཞིར་བཟུང་འཚེ་མེད་ཞི་བའི་ལམ་ཐོག་ནས་རྩོད་མཁན་གཅིག་ལ་ཉེན་ཁ་ཆེ་ཤོས་མཐོང་བྱས་འགྲོ་སོང་མང་ཤོས་ཅིག་བཏང་གི་འདུག་བྱས་བྱས་ཞུ་ཡས་འདི་ཡིན། དེ་རྗེས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ མཇུག་བསྡོམས་གསུང་བཤད་ཀྱི་ནང་ལ། བོད་མིའི་སྒྲིག་འཛུགས་ལ་བཅའ་ཁྲིམས་ཀྱི་འགན་དབང་བསྐུར་བ་གཙོ་བོ་དེ་ནི་བོད་དོན་བདེན་མཐའ་སེལ་ཐབས་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་བདེ་ཐབས་དང་། གཞིས་བཞུགས་བོད་མི་རྣམས་ཀྱི་དཀའ་ངལ་སེལ་ཐབས་སོགས་ཀྱིས་གཙོས་པའི་འགན་འཁུར་རླབས་ཆེན་དེ་དག་ཐབས་བརྒྱ་ཇུས་སྟོང་གི་སྒོ་ནས་སྔར་ལས་ལྷག་པའི་འབད་བརྩོན་གནང་བའི་རེ་འདུན་ཞུ་གི་ཡོད་ཅེས་གསུངས་པ་དང་འབྲེལ། རྒྱ་ཆེ་མང་ཚོགས་ཀྱི་ངོས་ནས་ཀྱང་ནུས་ཤུགས་གཅིག་སྒྲིལ་བྱེད་རྒྱུ་གལ་ཆེན་པོ་ཡིན་པའི་འབོད་སྐུལ་གནང་ཡོད་པ་རེད། ཉེ་ཆར་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་གི་གསལ་བཤད་ནང་ལོགས་ལ། ད་ཉེ་བའི་གི་ལོ་གཉིས་གསུམ་ནང་ལོགས་ལ་ནི་ཁོ་འགྱུར་བ་འགྲོ་རྒྱུ་གི་ཁོར་ཡུག་ཅིག་ཡོད་པ་ཅིག་གསུངས་རེད། དེ་ཡང་ད་ཁེ་དང་ཉེན་ཁ་གཉིས་ཀ་ཡོད་པ་ཅིག་གསུངས་ཡོང་དུས། ད་འཛིན་སྐྱོང་བཀའ་ཤག་ཡིན་ན་འདྲ། བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཡིན་ན་འདྲ། ད་ང་ཚོ་བོད་ཀྱི་འཐབ་རྩོད་ཀྱི་ནུས་པ་འདི་ད་ཆེ་རུ་གཏོང་ཐུབ་ཡ་དང་། ཨ་ནི་དམིགས་ཚད་ཟིན་ཐུབ་དགོས་ཡ་དེ་གལ་ཆེན་པོ་འདུག་དེ་ག་ནང་བཞིན་གྱི་རྒྱ་ཆེའི་མང་ཚོགས་ནས་ཀྱང་ནི་ཐུགས་སྣང་དང་དེ་ལ་གཞོགས་འདེགས་ཞུ་ཐུབ་དགོས་ཀྱི་འདུག་ཟེར་ནས། དེ་འདྲས་ཀྱི་ཐོག་ནས་ལྷག་བསམ་དང་ད་སེམས་ཤུགས་སྔར་བས་ཆེ་རུ་འགྲོ་ཐུབ་ཡ་གི་ནི་ནུས་པ་བཏོན་དགོས་ཀྱི་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཡང་ད་རེས་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་ཚོགས་དུས་ལྔ་པའི་ལས་རིམ་དུས་རིང་། བདེན་རྒྱབ་དང་བླངས་ལས་འགུལ་བ་ཞེས་པའི་མིང་ཐོག་ནས་བོད་མི་70་ལྷག་ཙམ་ཞིག་གིས་བྱང་ཨ་མི་རི་ཀའི་སྐུ་ཚབ་འཕོ་འགྱུར་གྱི་གནད་དོན་དང་འབྲེལ་བའི་ཞུ་འབོད་ལས་འགུལ་ཞིག་སྤེལ་ཡོད་པ་ལྟར། དཔལ་ལྡན་སྲིད་སྐྱོང་མཆོག་གིས་འདིའི་སྐོར་ལ་བཀའ་ཤག་གི་ངོས་ནས་ཡིག་ངག་གཉིས་ཐོག་ནས་གྲོས་ཚོགས་སུ་གསལ་བཤད་ཞུས་པ་འདིས་མང་ཚོགས་ལ་ཡང་གསལ་ཁ་བྱུང་བའི་རེ་བ་ཡོད་ཅེས་བཀའ་གནང་ཡོད་པ་རེད། སྤྱི་ཡོངས་ནས་མི་མང་ནང་ལ་ཡིན་པ་ཡིན་ནའི་ཡང་ད་ཟང་ངེ་ཟིང་ངེ་ལ་ཟེར་ནའི་རེད། འཁོན་འཛིན་འདི་མ་གནང་རོགས་གནང་། གཞི་རྩའི་ང་ཚོ་གོང་ས་མཆོག་ནས་ཧ་ལས་པའི་དགོངས་པ་ཆེན་པོ་བཞེས་བྱས་མང་གཙོ་གནང་བཞག་ཡོད་རེད། གཏམ་བརྗོད་རང་དབང་གནང་བཞག་ཡོད་རེད། ད་འདི་བེད་སྤྱོད་བཏང་ཡག་གི་ཚང་མ་ལ་ཐོབ་ཐང་ཡོད་རེད། ཡིན་ནའི་བེད་སྤྱོད་བཏང་བའི་མཉམ་དུ་ཨ་ནི་ཡང་ཡ་རབས་བཟང་སྤྱོད་ཐོག་ནས་འཁོན་འཛིན་སྤྱི་ཚོགས་ནས་འཁོན་འཛིན་མེད་པའི་ཐོག་ནས་མཐུན་སྒྲིལ་ལ་མ་གནོད་པའི་ཐོག་ནས་གཅིག་སྒྲིལ་ལ་མ་གནོད་པའི་ཐོག་ནས་ལག་བསྟར་བྱེད་དགོས་ཤིན་ཏུ་གལ་ཆེན་པོ་ཞིག་རེད། འདི་ཡང་ངས་མི་མང་སྤྱི་ཡོངས་ལ་འབོད་སྐུལ་ཞུ་ཡ་ཡིན། དེ་བཞིན་ད་རེས་སྐབས་16་པའི་སྤྱི་འཐུས་ཀྱི་ཚོགས་ཆེན་གྲུབ་པའི་རྗེས་སུ་བོད་མིའི་ལས་འགུལ་བ་ཚོས་བཀའ་ཤག་ལ་མཇལ་མོལ་ཞུ་རྒྱུའི་གོ་སྐབས་ཞུས་ཡོད་ཀྱང་། དེའི་ཉིན་མོ་བཀའ་ཤག་གི་དྲུང་འཕར་ཕུན་ཚོགས་ཚེ་རིང་ལགས་ལས་འགུལ་བའི་སར་ཕེབས་ཏེ། བཀའ་ཤག་གི་ངོས་ནས་ཁོང་ཚོའི་སྐུ་ཚབ་དང་མཇལ་མོལ་གནང་རྒྱུར་གྲ་སྒྲིག་ཡོད་ཀྱང་། དེའི་སྐབས་སུ་གསར་འགོད་པ་དང་པར་ལེན་སྒྲ་འཇུག་སོགས་བྱེད་མི་ཆོག་པའི་ཆ་རྐྱེན་བཏོན་པའི་རྗེས་སུ། ལས་འགུལ་བ་ཚོས་དེར་ངོས་ལེན་མ་གནང་བའི་རྐྱེན་གྱིས་མཇལ་མོལ་བྱུང་མེད་པ་དང་། ལས་འགུལ་བ་ཚོས་མཐའ་དོན་དུ་མ་འོངས་གནས་ཚུལ་བཟང་ངན་གང་བྱུང་ཡང་དེའི་འགན་ཁག་བཀའ་སྤྱི་གཉིས་ལ་ཡོད་ཅེས་ཀྱང་བརྗོད་ཡོད་པ་རེད། ཨ་མི་རི་ཀའི་མི་ནི་སོ་ཊ་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པས་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་མགྲོན་འབོད་གནང་སྟེ། གྲོས་ཚོགས་ཀྱི་འཐུས་མི་རྣམ་པ་དང་མཇལ་འཕྲད་གནང་བ་དང་། ད་ག་ནང་བཞིན་འཇིགས་བྲལ་གློག་བརྙན་བཟོ་སྒྲིག་པ་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ལ་ཆེ་བསྟོད་མཚོན་ཆེད་དུ་གཟེངས་རྟགས་ཤིག་ཕུལ་ཡོད་པའི་སྐོར་ལ། བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། བདུན་ཕྲག་སྔོན་མར་མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་ཞུས་ཏེ། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ལགས་དང་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་ལགས། ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ས་གནས་སུ་མགྲོན་འབོད་ཞུས་ཏེ། གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་ཞུས་འདུག་བོད་རིགས་ཚོགས་པའི་ཚོགས་གཙོ་ངག་དབང་འཆི་མེད་ལགས་ཀྱིས་གཙོས་རྒྱུན་ལས་རྣམ་པས་དབུས་ཀྱི་གྲོས་ཚོགས་འཐུས་མི་ཀིད་ཨེ་ལི་སན་དང་མངའ་སྡེའི་གྲོས་ཚོགས་འཐུས་མི་མེ་རི་ཁུ་ནེཤ་བྷོ་ཌེན། ཁེ་རོ་ལའིན་སི་ལེན་དང་རོ་ཇར་ཆེམ་བར་ལེན། དབུས་ཀྱི་གྲོས་ཚོགས་འཐུས་མི་བེ་ཊི་མེ་ཁོ་ལེམ་དང་མཇལ་འཕྲད་ཞུས་འདུག་མཇལ་འཕྲད་སྐོར་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ངག་དབང་འཆི་མེད་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བཤད་འདི་ལྟར་གནང་སོང་། ས་གནས་གྲོས་ཚོགས་འཐུས་མི་དང་དབུས་ཀྱི་གྲོས་ཚོགས་འཐུས་མི་རྣམ་པ་ཚོ་ལྔ་མཇལ་འཕྲད་བྱུང་བ་རེད། མཇལ་འཕྲད་བྱུང་བའི་སྐབས་ལ་ཡང་དོན་གྲུབ་དབང་ཆེན་གྱིས་བོད་ནང་གི་མི་ལོ་6་གི་དཀའ་སྡུག་མྱོང་བ་དང་། བོད་ནང་གི་གཞིས་ལུས་སྤུན་ཟླ་རྣམས་ཀྱིས་དཀའ་སྡུག་ག་འདྲ་མྱངས་ཀྱི་ཡོད་པའི་ཐོག་ལ་ཡང་ཁོ་རང་གི་མྱོང་ཚོར་དང་དངོས་སུ་མཐོང་བ་དེ་གྱད་ལ་གྲོས་ཚོགས་འཐུས་མི་རྣམ་པ་ཚོ་ལ་སྙན་སེང་ཞུས་པའི་སྐབས་ལ། ཨ་ནི་གྲོས་ཚོགས་འཐུས་མི་རྣམ་པ་ཚོ་གིས་སེམས་ཚོར་ཆེན་པོའི་ཐོག་ནས་ཨ་ནི་བས་ཅིག་ཨ་རིའི་གཞུང་ཐོག་ནས་ད་ལྟ་ཕར་ལ་ཡང་བོད་དོན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་། མུ་མཐུད་ནས་ཨ་ནི་ཁྱེད་རང་གིས་གསུངས་བཞག་པ་འདིའི་ཐོག་ལ་ང་ཚོ་སེམས་འཚབ་ཡོད་ལ། ཨ་ནི་རྒྱབ་སྐྱོར་ཡང་མུ་མཐུད་བྱེད་ཀྱི་ཡིན་ཟེར། ཨ་ནི་བས་སེམས་ཀྱི་ཚོར་བ་ཆེན་པོའི་ཐོག་ནས་ཨ་ནི་འདུག་སེ་ཡག་པོ་ཞེ་དྲག་བྱུང་སོང་། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ངག་དབང་འཆི་མེད་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ། མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པར་ལས་གཞི་མང་པོ་ཡོད་པའི་ཁོངས་ནས་བོད་ནང་གི་གནས་སྟངས་ལ་དོ་སྣང་བྱེད་ཀྱི་ཡོད་པ་དང་འབྲེལ། དོན་གྲུབ་དབང་ཆེན་ལགས་བོད་ནང་གློག་བརྙན་བཟོས་པའི་རྐྱེན་གྱིས་བཙོན་ཁང་ནང་དཀའ་སྡུག་འཕྲད་པར་བརྟེན། མངའ་སྡེར་སྐུ་མགྲོན་དུ་འབོད་དེ་གཟེངས་རྟགས་དེ་ཕུལ་བ་ཡིན་ཅེས་བརྗོད་འདུག་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་མཆོག་གིས་བོད་མི་ཚོ་ལ་གཏམ་བཤད་གནང་ཡོད་པ་དང་། དོན་གྲུབ་དབང་ཆེན་ལགས་ཀྱིས་བོད་ནང་གི་གནས་སྟངས་སྐོར་གཏམ་བཤད་གནང་བ་དང་། བོད་མི་ཚོས་ཆིག་སྒྲིལ་བྱེད་དགོས་པའི་རེ་སྐུལ་ཞུས་འདུག་བོད་རིགས་ཚོགས་པས་དོན་གྲུབ་དབང་ཆེན་ལགས་ཀྱིས་བོད་ཀྱི་རྩ་དོན་ཆེད་བློས་གཏོང་ལ་ཡི་རང་བསྔགས་བརྗོད་ཞུ་ཆེད་གཟེངས་རྟགས་ཕུལ་ཡོད་པ་རེད། གཟེངས་རྟགས་དེ་ཕུལ་དགོས་ཡ་རྒྱུ་མཚན་གཙོ་བོ་དེ་ད་ད་གིན་གོང་དུ་ཞུས་པ་ནང་བཞིན་དོན་གྲུབ་དབང་ཆེན་ལགས་ཀྱིས་སོ་སོ་བློས་བཏང་ཆེན་པོ་བྱས་བྱས་མི་ལོ་6་གི་ནང་ལོགས་ལ་ཡ་ཨ་ནི་དཀའ་སྡུག་མྱོང་བ་དེ་ལ་ཡ་ཨ་ནི་ཐུགས་རྗེ་ལེགས་འབུལ་ཆེད་དུ་གཟེངས་རྟགས་ཕུལ་བ་ཡིན། གཟེངས་རྟགས་དེ་སྐབས་ལ་ཡ་དོན་གྲུབ་དབང་ཆེན་ལགས་ཀྱིས་ཁོ་རང་གི་དངོས་སུ་མྱོང་བ་དེ་གྱད་མི་མང་ལ་ཡ་ཨ་ནི་གཏམ་བཤད་བྱེད་པའི་སྐབས་ལ་ཡ་མི་མང་མང་པོ་ཅིག་གིས་སེམས་ཚོར་ཆེན་པོ་ཐོག་ནས་མིག་ཆུ་བཏང་མཁན་དང་། ཨ་ནི་རྒྱུན་ལས་ཐོག་ནས་མིག་ཆུ་བཏང་མཁན་དེ་འདྲས་ མང་པོ་ཞེ་དྲག་བྱུང་སོང་། མདོར་བསྡུས་ནས་ཞུས་པ་ཡིན་ན་ད་རེས་དོན་གྲུབ་དབང་ཆེན་ལགས་ས་གནས་འདི་ལ་ཕེབས་རྗེས་བོད་ནང་གི་གཞིས་ལུས་སྤུན་ཟླ་དེ་གི་འདི་ང་ཚོ་མ་རྩ་ལྟ་བུ་ཞིག་ཡིན་དུས་ཙང་ནས་ད་བོད་ནང་གི་གནས་སྟངས་སྐོར་ལ་འགྲེལ་བཤད་སྐྱོན་དུས་མི་མང་དེ་གི་ཚང་མ་ལོ་ཧ་ལས་པའི་གི་སེམས་ནང་ཚོར་བ་ཅིག་དང་ཨ་ནི་དཔེ་སེམས་འགུལ་ཆེན་པོ་ཞིག་ཐེབས་སོང་ཞུ། བྱང་ཨ་མི་རི་ཀའི་ནང་བོད་རིགས་སྤྱི་མཐུན་ཚོགས་པ་20་རྩ་གྲངས་ཡོད་པ་ནས། མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པ་གཅིག་ཆགས་ཡོད་པ་དང་། ཆེ་བསྟོད་གཟེངས་བསྟོད་ཐེངས་དང་པོ་ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་མཆོག་གི་མཚན་ཐོག་ལ་ཕུལ་ནས་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་བཞེས་ཡོད་པ་དང་། གཟེངས་བསྟོད་གཉིས་པ་དེ་དོན་གྲུབ་དབང་ཆེན་ལ་ཕུལ་ཡོད་པ་རེད། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་ས་གནས་མི་མང་ཡོངས་ཀྱིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ཉེན་གཡོལ་དུ་ཕེབས་ནས་ལོ་ངོ་60་འཁོར་བར་ཆུ་དྭངས་མོ་ནས་ཨ་སམ་ཏེ་སི་པུར་བར་དུ་ཞི་བའི་གོམ་བགྲོད་གནང་སྟེ་ལོ་རྒྱུས་དྲན་གསོའི་ལས་འགུལ་འདི་རྒྱལ་ཁའི་ངང་མཇུག་སྒྲིལ་གནང་ཡོད་པའི་སྐོར་ལ་འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། མོན་གྱི་ཁུལ་དུ་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་དང་མཁན་བླ་དགེ་འདུན་སེར་སྐྱ་མི་མང་གིས་ཁ་ས་བར་དུ་ཉིན་11་གི་རིང་གི་པཱད་ཡ་ཏྲ་ཞེས་པའི་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་བ་ནང་ནས། མི་ལོ་59འི་གོང་དུ་རྒྱ་ནག་གིས་བོད་ས་བཙན་འཛུལ་བྱེད་དུས་དགུང་ན་20་ལ་ཕེབས་ཡོད་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་བདེན་མཐའ་གསལ་དོན་རྒྱ་གར་ལ་བཙན་བྱོལ་ལ་ཆིབས་བསྒྱུར་གནང་པའི་ཕེབས་ལམ་འཁེལ་ཡུལ། ཆུ་དྭངས་མོ་ནས་སྒོར་གསུམ་མཆོད་རྟེན་དང་ལུམ་ལ། རྟ་དབང་། བྱང་། འདི་རང་། སྦོམ་སྡེ་ལ། རུ་པ། སེང་གེ་རྫོང་། སྟེང་ཁ། ཆ་དགུ། ཁེ་ལོང་སོགས་པ་ནས་ཏེ་སི་པུར་བར་དུ་ཆིབས་བསྒྱུར་གནང་སའི་ཕེབས་ལམ་ད་རེས་དྲན་རྟེན་དུ་བཀོད་ནས། ༸གོང་ས་མཆོག་རྒྱ་གར་འཕགས་ཡུལ་དུ་ཆིབས་བསྒྱུར་གནང་ནས་ལོ་ངོ་60་འཁོར་ལ་ཉེ་བའི་སྐབས་འདིར། ལས་འགུལ་འདི་ནི་ཨ་རུ་ན་ཅལ་མངའ་སྡེའི་ནང་རྟེན་གཞི་བྱས་པའི་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་བྷ་ར་ཏི་པད་ས་ཧི་ཡོག་མན་ཆི་སྡེ་ཚན་ནང་མས་གོ་སྒྲིག་ཞུས་ཤིང་། ཚོགས་གཙོ་ཨར་ཀེ་ཁི་རི་མེ་མཆོག་གིས་གོམ་བགྲོད་འདི་ནི་༸གོང་ས་མཆོག་སྐུ་ཚེ་ཡུན་དུ་བརྟན་ཅིང་མཛད་འཕྲིན་གོང་ནས་གོང་དུ་འཕེལ་བའི་གསོལ་འདེབས་ཞུ་དོན་དང་བཀའ་དྲིན་ཆེ་བཞེས་ཞུ་རྒྱུར་ཡིན་པ་གསུངས་འདུག། ཆུ་དྭངས་མོ་ནས་ཏེ་སི་པུར་བར་དུ་སྤྱི་ལེ་ཀི་ལོ་མི་ཊར་400འི་ཕེབས་ལམ་ཐོག་ལ་རིན་པོ་ཆེ་རྣམ་པ་དང་ལས་འགུལ་ཚོགས་པ་མི་མང་བཅས་པས་གོམ་བགྲོད་གནང་པའི་དུས་དེའི་རིང་༸གོང་ས་མཆོག་ཕེབས་སའི་གནས་ཁག་ཏུ་འབྱོར་སྐབས་ས་གནས་ཀྱི་མི་མང་ཚོས་དགའ་བསུ་ཅི་ཆེ་ཞུས་ཏེ། གསར་འགོད་གསལ་བསྒྲགས་དང་འགྲེམས་སྟོན་རིགས་སྤེལ་ནས་གོ་རྟོགས་ལས་འགུལ་རྒྱ་ཆེ་སྤེལ་ཞིང་། ༸གོང་ས་མཆོག་མགྱོགས་ནས་མྱུར་དུ་བོད་ལ་ཆིབས་བསྒྱུར་ཡོང་བའི་རྟེན་འབྲེལ་དང་བཅས་ཆོས་ཕྱོགས་ཀྱི་བཀྲ་ཤིས་རྟེན་འབྲེལ་རིམ་པ་སྤེལ་བ་གནང་འདུག། ཁ་ཚ་ཏེ་ཛ་པུར་དུ་མཇུག་བསྡོམས་མཛད་སྒོའི་སྐོར་སྙིང་བསྡུས་ཤིག་རྟ་དབང་དགོན་གྱི་མཁན་ཟུར་གུ་རུ་སྤྲུལ་སྐུ་རིན་པོ་ཆེས་འདི་གར་ཞལ་པར་ཐོག་ཏེ་ཛ་པུར་ནས་ངོ་སྤྲོད་གནང་གསལ་ལ། དེ་རིང་ཁྲོམ་གཞུང་ནས་ཡར་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་པར་གདན་འདྲེན་ཞུས་ནས་དེ་འདྲ་བྱེད་དུས་ཕར་ཕྱོགས་ཚུར་ཕྱོགས་དེ་ད་མི་རིགས་མང་པོ་ཅིག་གིས་དེ་ལ་ཡར་ཁོང་རྣམ་ཚོས་གུས་ཞབས་ཆེན་པོའི་ཐོག་ནས་དེ་མཇལ་དར་ཐོག་གི་ཕྲེང་བ་ཕུལ་མཁན་དང་དེ་འདྲའི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་མཇལ་ཁ་ཞུ་མཁན་དང་དེ་ཚོ་ནི་མང་ཐག་ཆོད་འདུག། འདི་འདྲ་བྱས་ཅིང་འདི་ནས་སློབ་ཕྲུག་དང་དེ་ཚོ་ཐོག་ནས་དཔེ་མི་སྲིད་ཡག་པོ་རེད་ཤག། ད་ལྟ་དེ་མཛད་སྒོ་ཚོགས་ས་ལ་ཡ་ད་ཁོ་རང་ཚོ་མཉམ་ཞུགས་གནང་ནས་ཕེབས་མཁན་ད་མང་ཐག་ཆོད་འདུག། དེ་ཚོ་ཚང་མས་ཀྱིས་ཧ་ཅང་དོན་གཉེར་ཆེན་པོའི་ཐོག་ནས་གསན་སོང་། བཅོས་མ་མ་ཡིན་པའི་རྣམ་འགྱུར་ཐོག་ནས་ཐལ་མོ་སྦྱར་མཁན་དང་འོ་ད་དེ་འདྲའི་ཞེ་དྲག་གི་དེ་ནས་ཤུགས་ཆེན་པོ་རེད་ཤག་ཞུ་ཡ་ཡིན། མཛད་སྒོའི་གལ་ཆེའི་གསུང་བཤད་ཀྱི་མདོ་དོན་ངོ་སྤྲོད་གནང་གསལ་ལ། ཨ་ནི་རྩ་བའི་ད་གང་གས་ཀྱི་ད་ག་རང་བོད་དོན་བདེན་མཐའ་གསལ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཚབ་ཀྱི་ཐོག་ནས་བྱས་ནས་དཔེ་ཅིག་ད་བཀའ་མོལ་ཞུ་ཡ་དེ་ཚོ་ཧ་ཅང་གལ་ཆེན་པོ་ཡིན་པ། རྒྱ་གར་གྱི་ནི་སྲུང་སྐྱོབ་ཀྱི་ཐོག་ནས་དང་། དཔལ་འབྱོར་གྱི་ཐོག་ནས་གང་ཅིའི་ཐད་ནས་ཨ་ནི་བོད་ཀྱི་བདེན་མཐའ་གསལ་ཡ་དེ་གལ་ཆེན་པོ་ཡིན་པ་སྐོར་ལ་གསུང་བཤད་ཕལ་ཆེར་གཅིག་མཚུངས་འདྲ་པོ་གནང་སོང་། འོ་དེ་སོང་ཙང་དེ་འདྲའི་ཡག་པོ་ཞེ་པོ་བྱུང་སོང་ཞུ་ཡ་ཡིན། ལས་འགུལ་དེར་གསར་འགོད་པ་རྒྱ་ཆེ་བཅར་བ་དང་གསར་འགོད་པའི་དྲི་བ་སྐོར་ལ་ངོ་སྤྲོད་གནང་གསལ་ལ། ད་གསར་འགོད་པ་ཚོ་མང་པོ་ཅིག་གིས་ལམ་སང་བོད་ཀྱི་བདེན་མཐའ་གསལ་ཐབས་འདིའི་ཐོག་ལ་རང་ཕལ་ཆེར་དྲི་བ་མང་ང་རེད་ཤག། དཔེར་ན། བོད་ཀྱི་བདེན་མཐའ་གསལ་ཐབས་དེ་ཨ་ནི་བོད་དོན་བདེན་མཐའ་གསལ་ཡ་དེ་གལ་ཆེན་པོ་མཐོང་གི་འདུག་གས་ཟེར་ནས་འོ་དེ་འདྲའི་དྲི་མཁན་དཔེ་མང་པོ་བྱུང་སོང་། ཨ་མི་རི་ཀའི་གཞུང་གིས་ར་ཤི་ཡའི་ཕྱི་འབྲེལ་མི་སྣ་60ར་གསང་ཉུལ་གྱི་ཉེས་འཛུགས་བྱས་ཏེ་གཟའ་འཁོར་གཅིག་གི་ནང་ཚུད་ལ་ཨ་མི་རི་ཀའི་ས་ཐོག་ནས་ཕྱིར་འདོན་བྱེད་དགོས་པའི་བཀའ་ཁྱབ་བཏང་ཡོད་པ་དང་། ཉེ་ཆར་དབྱིན་ཡུལ་དུ་ར་ཤི་ཡའི་གསང་ཉུལ་བ་ཟུར་པ་ཞིག་གི་ཐོག་ལ་རྫས་དུག་གི་གཏོར་སྐྱོན་བཏང་བའི་དོན་རྐྱེན་དེར་བརྡ་ལན་དུ་འཇར་མ་ནི་དང་ཧྥ་རན་སི། ཕོ་ལན་གཙོས་པའི་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་མང་པོ་ཞིག་གིས་ཀྱང་ར་ཤི་ཡ་ལ་དམ་དྲག་གི་བྱ་ཐབས་རིམ་པ་ཞིག་དགྲ་སྲུང་ལག་ལེན་བསྟར་ཡོད་པ་རེད། ཉེ་ཆར་དབྱིན་ཡུལ་དུ་གསང་ཉུལ་བ་སར་གེ་སི་ཁྲི་པལ་དང་ཁོང་གི་བུ་མོ་ཡུ་ལི་ཡ་གཉིས་ཀྱི་ཐོག་ལ་ར་ཤི་ཡའི་དམག་འཐབ་བེད་སྤྱོད་བྱས་པའི་རྫས་དུག་གི་གཏོར་རྒོལ་བཏང་བའི་གནས་ཚུལ་དེར། རྒྱལ་སྤྱིའི་ངོས་ནས་ར་ཤི་ཡ་ལ་ཁ་གཏད་ཀྱི་བརྡ་ལན་ཤུགས་ཆེན་ཞིག་བྱས་ཡོད་པ་རེད། ཨ་མི་རི་ཀས་ར་ཤི་ཡའི་ཕྱི་འབྲེལ་མི་སྣ་60་ཕྱིར་འབུད་བཏང་བ་མ་ཟད། ཨ་མི་རི་ཀའི་གྲོང་ཁྱེར་སི་ཨེ་ཊལ་དུ་ཡོད་པའི་ར་ཤི་ཡའི་ཚོང་དོན་དོན་གཅོད་ལས་ཁུངས་དེའང་སྒོ་བརྒྱབ་དགོས་པའི་བཀའ་ཁྱབ་བཏང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པས་སྲིད་འཛིན་ཀྲམ་གྱིས་ད་དུང་ཡང་ར་ཤི་ཡ་དང་མཉམ་དུ་ལས་དོན་མུ་མཐུད་གནང་འདོད་ཡོད་ཀྱང་། སྐབས་རེ་ར་ཤི་ཡའི་བྱ་སྤྱོད་འདི་རིགས་ཀྱིས་མཉམ་འབྲེལ་ལས་དོན་བྱེད་རྒྱུར་འགོག་རྐྱེན་བཟོ་གི་ཡོད་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་རཱཇ་ཤཱ་ཡིས་བརྗོད་དོན། The poisoning in the UK. དེ་རིང་ང་ཚོས་ར་ཤི་ཡའི་མི་སྣ་ཕྱིར་འབུད་ཀྱི་གསལ་བསྒྲགས་དེ་བྱེད་དགོས་དོན་དེ་ནི། ཉེ་ཆར་དབྱིན་ཡུལ་དུ་རྫས་དུག་གི་གནོད་སྐྱོན་གཏོང་ཐབས་ཀྱི་གནས་ཚུལ་འདིའི་རྐྱེན་གྱིས་རེད། འཛེམ་བག་མེད་པའི་བྱ་སྤྱོད་དེ་ཡིས་མི་སྒེར་གཉིས་ལ་རྫས་དུག་བཏང་པ་མ་ཟད། ཉེས་མེད་ཞི་བའི་མི་སེར་གཞན་མང་པོར་ཡང་གནོད་འཚེ་བྱུང་ཡོད་རེད། But many civilians, many innocent civilians. ཨ་མི་རི་ཀའི་ར་ཤི་ཡའི་ནང་ལ་གཞུང་ཚབ་པ་སྐུ་ཞབས་ཇོན་ཧན་སི་མན་གྱིས་ཨ་མི་རི་ཀས་ར་ཤི་ཡ་ལ་འཁོན་ལན་ཐག་གཅོད་འདིའི་སྐོར་ལ་གསལ་བཤད་གནང་དོན། The United States takes this action. ཨ་མི་རི་ཀས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ང་ཚོའི་མཐུན་གྲོགས་ཚོ་དང་། བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་ནེ་ཊོ་གི་མཐུན་ཕྱོགས་རྒྱལ་ཁབ་ཁག་དང་མཉམ་འབྲེལ་གཅིག་གྱུར་གྱི་ཐོག་ནས། ཉེ་ཆར་ར་ཤི་ཡས་དབྱིན་ཇིའི་ས་ཐོག་ཏུ་མིའི་དབང་རྩར་གནོད་པའི་རྫས་དུག་གི་གཏོར་རྒོལ་བྱས་པ་འདི་ལ་ཡ་ལན་གྱི་ཐག་གཅོད་འདི་གནང་བ་རེད། ཉེ་ཆར་ཡུ་རོབ་ཀྱི་རྒྱལ་ཁབ་སི་པེན་གྱི་ཁ་ཐ་ལོ་ནི་ཡའི་སྲིད་འཛིན་ཟུར་པ་ཁཱ་ལོས་ཕུ་ཤི་མོན་འཇར་མ་ནི་ཡུལ་གྱི་ནང་ལ་འཛིན་བཟུང་བྱས་པའི་གནས་ཚུལ་དེའི་རྐྱེན་གྱིས། སི་པེན་རྒྱལ་ཁབ་དེ་སླར་ཡང་སྲིད་དོན་གྱི་རྙོག་ཟིང་ཆེན་པོ་ཞིག་གི་ནང་ལ་ཕྱིར་ལོག་བྱས་ཡོད་པ་རེད། ཡུ་རོབ་ཀྱི་རྒྱལ་ཁབ་སི་པེན་གྱི་ཤར་ནུབ་ཕྱེད་རང་སྐྱོང་ཞིང་ཆེན་ཁ་ཐ་ལོ་ནི་ཡའི་སྲིད་འཛིན་ཟུར་པ་སྐུ་ཞབས་ཁཱ་ལོས་ཕུ་ཤི་མོན་ཉེ་ཆར་འཇར་མ་ནི་ཡུལ་གྱི་ནང་ལ་རྒྱལ་སྤྱིའི་འཛིན་བཟུང་བཀའ་རྒྱ་ཞིག་གི་འོག་ལ་དོ་དམ་བྱས་པའི་གནས་ཚུལ་དེ་ཐོན་མ་ཐག་ཁ་ཐ་ལོ་ནི་ཡའི་རྒྱལ་ས་འབར་སི་ལོ་ནའི་ནང་ལ་རང་བཙན་དོན་གཉེར་བ་མི་མང་སྟོང་ཕྲག་མང་པོས་སྲིད་འཛིན་ཟུར་པ་ཁཱ་ལོས་ཕུ་ཤི་མོན་དང་དེ་བཞིན་མངའ་ཁུལ་དེའི་ཁ་བྲལ་ལས་འགུལ་གྱི་འགོ་ཁྲིད་མི་སྣ་གཞན་ཁག་གློད་གྲོལ་དགོས་པའི་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་བྱས་ཡོད་པ་རེད། ངོ་རྒོལ་བ་མི་མང་ཚོའི་ལག་ཏུ་ཁ་ཐ་ལོ་ནི་ཡའི་རྒྱལ་དར་དང་སྐུ་ཞབས་ཕུ་ཤི་མོན་གྱི་སྐུ་པར། དེ་བཞིན་སི་པེན་དབུས་གཞུང་ལ་ངོ་རྒོལ་གྱི་འབོད་ཚིག་བྲིས་པའི་འཕྲེད་དར་སྦྱར་ཡིག་སོགས་འཁྱེར་ཏེ་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་རེད། རང་བཙན་དོན་གཉེར་བ་ཨེ་ཐུ་ཝར་ཨེ་ལཱས་ཀྱིས་བརྗོད་དོན། It just increases a little more the indignation against. སི་པེན་གཞུང་གི་སྤྱོད་ཚུལ་ངན་པ་དེ་ལ་ཁོང་ཁྲོ་སྐྱེས་བཞིན། འདི་ནི་ངོ་ཚ་དགོས་པ་ཞིག་ཡིན་པ་དང་། ངོས་རང་སི་པེན་གྱི་མི་སེར་ཡིན་ཟེར་རྒྱུ་ངོ་ཚ་གི་འདུག། It's a shame to be Spanish. སི་པེན་གྱི་ནང་ལ་ཕྱེད་རང་སྐྱོང་ཞིང་ཆེན་ཁ་ཐ་ལོ་ནི་ཡས་སྔ་ལོ་མངའ་ཁུལ་དེ་སི་པེན་ནས་ལོགས་སུ་རང་བཙན་བྱེད་མིན་གྱི་ཐོག་ལ་མི་མང་གིས་མང་མོས་འོས་བསྡུ་བྱས་པའི་ནང་ལ། འོས་འཕེན་མི་མང་གྲངས་འབོར་ཆེན་པོས་རང་བཙན་བྱེད་རྒྱུར་འདོད་མོས་བྱས་ཏེ་རང་བཙན་གསལ་བསྒྲགས་བྱས་པའི་རྗེས་སུ། སི་པེན་དབུས་གཞུང་གིས་འོས་བསྡུ་དེ་ཁྲིམས་འགལ་ཡིན་པའི་གསལ་བསྒྲགས་བྱས་ཏེ། མངའ་ཁུལ་གྱི་སྲིད་གཞུང་དང་གྲོས་ཚོགས་ཕྱིར་བསྡུ་བྱས་པའི་རྐྱེན་གྱིས། ཁ་ཐ་ལོ་ནི་ཡའི་སྲིད་འཛིན་སྐུ་ཞབས་ཁཱ་ལོས་ཕུ་ཤི་མོན་ཡུ་རོབ་སྤྱི་མཐུན་གྱི་རྒྱལ་ས་སྦར་སེལ་དུ་བྲོས་བྱོལ་ཕྱིན་ཏེ་སྐྱབས་བཅོལ་དུ་གནས་ཡོད་པ་རེད། འོན་ཀྱང་སྐུ་ཞབས་ཕུ་ཤི་མོན་ཉེ་ཆར་ཧྥིན་ལན་ཡུལ་ལ་ཕེབས་པའི་རྗེས་སུ་ཌེན་མཱག་བརྒྱུད་ནས་སྦེལ་ཇམ་དུ་ཕྱིར་ལོག་གནང་བའི་ལམ་བར་དུ། སི་པེན་གཞུང་གིས་ཁོང་འཛིན་བཟུང་བྱེད་རྒྱུར་རྒྱལ་སྤྱིའི་བཀའ་རྒྱ་ཞིག་ཡོད་པ་འདིའི་འོག་ལ་འཇར་མ་ནི་ནང་ལ་ཁོང་དོ་དམ་བྱས་ཡོད་པ་རེད། རེས་གཟའ་ཉི་མའི་ཉིན་མོ་ཁ་ཐ་ལོ་ནི་ཡའི་རྒྱལ་ས་འབར་སེ་ལོ་ན་གཙོས་པའི་གྲོང་ཁྱེར་མང་པོའི་ནང་ལ་མི་མང་སྟོང་ཕྲག་མང་པོས་ཁོང་ཚོའི་དབུ་ཁྲིད་རྣམས་གློད་གྲོལ་དགོས་པའི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱེད་པའི་སྐབས་དེར། བདེ་འཇགས་ཉེན་རྟོག་པ་དང་མི་མང་གི་དབར་ལ་འཐབ་འཛིང་ཤུགས་ཆེ་བྱུང་ཡོད་པ་དང་། ངོ་རྒོལ་བ་འགའ་ཞིག་འཛིན་བཟུང་དང་དེ་མིན་གཞན་མང་པོ་ཞིག་ལ་རྨས་སྐྱོན་ཡང་བྱུང་ཡོད་པ་རེད། དེ་ནས་གཟའ་ཟླ་བའི་ཉིན་མོ་སྐུ་ཞབས་ཁཱ་ལོས་ཕུ་ཤི་མོན་འཇར་མ་ནིའི་གྲོང་ཁྱེར་ནིའུ་མིན་སི་ཐར་དུ་ཁྲིམས་ཁང་ཞིག་ཏུ་བཀའ་འགུག་གནང་ཡོད་པ་རེད། རང་བཙན་དོན་གཉེར་བ་ཨན་ན་གིས་བརྗོད་དོན། Bueno, yo creo que ya toca una revolución en serio y ད་ཆ་ཡུལ་འདིའི་ནང་ལ་གསར་བརྗེ་ངོ་མ་ཞིག་བྱེད་རྒྱུའི་དུས་སུ་སླེབས་འདུག། དེ་བཞིན་ཁ་ཐ་ལོ་ནི་ཡའི་རང་བཙན་དོན་གཉེར་བའི་གྲོས་ཚོགས་འཐུས་མི་དང་ལས་བྱེད་པ་ཚོས་ཀྱང་སི་པེན་གཞུང་གི་བྱ་སྤྱོད་ལ་ངོ་རྒོལ་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། ཁཱ་ལོས་ཕུ་ཤི་མོན་གྱི་ཁྲིམས་རྩོད་པ་ཕོལ་བེ་ཁར་གྱིས་བརྗོད་དོན། The elected people is put in jail. That's a མི་མང་གིས་འོས་འདེམས་བྱས་པའི་མི་སྣ་རྣམས་བཙོན་འཇུག་བྱེད་པ་འདི་ནི་སྲིད་དབང་སྒེར་གཅོད་ཀྱི་ལམ་སྲོལ་རེད། ཡུ་རོབ་ཡོངས་ཀྱིས་གནས་ཚུལ་འདི་ལ་བརྡ་ལན་མ་བྱས་པ་ཡིན་ན་མིང་ཆའི་རྙོག་གཞི་ཆེན་པོ་ཡོང་གི་རེད། འཇར་མ་ནི་དང་སི་པེན་ཡུལ་གཉིས་ཀྱི་དབར་ལ་བཙོན་པ་རྩིས་སྤྲོད་བྱེད་རྒྱུའི་གྲོས་མཐུན་ཞིག་གི་འོག་སྐུ་ཞབས་ཁཱ་ལོས་ཕུ་ཤི་མོན་འཛིན་བཟུང་བྱས་ཡོད་ཀྱང་། ཁོང་གི་ཐོག་ལ་ཉེས་འཛུགས་བྱས་པ་དེ་དག་འཇར་མ་ནིའི་ཁྲིམས་ལུགས་དང་འགལ་ཡོད་མེད་ཀྱི་ཐོག་ལ་ཁྲིམས་གཅོད་བྱེད་རྒྱུ་འདི་ནི་རྙོག་གཞི་ཧ་ཅང་ཆེ་བ་ཞིག་ཡིན་པ་རེད། སྔ་ལོ་ཁ་ཐ་ལོ་ནི་ཡས་སི་པེན་ནས་ལོགས་སུ་རང་བཙན་གྱི་གསལ་བསྒྲགས་དེ་བྱས་པའི་རྗེས་སུ། སི་པེན་དབུས་གཞུང་གིས་ཁ་ཐ་ལོ་ནི་ཡའི་སྲིད་འཛིན་སྐུ་ཞབས་ཕུ་ཤི་མོན་ཐེ་བའི་རང་བཙན་དོན་གཉེར་བའི་དབུ་ཁྲིད་མི་སྣ་13གྱི་ཐོག་ལ། རྒྱལ་ཁབ་ལ་རྒྱབ་གཏོད་ངོ་ལོག་གི་སྐྱོན་འཛུགས་བྱས་ཏེ། འཛིན་བཟུང་དམ་དྲག་ཤུགས་ཆེ་བྱས་པའི་རྐྱེན་གྱིས། སྐུ་ཞབས་ཕུ་ཤི་མོན་ཐེ་བའི་འགོ་ཁྲིད་མི་སྣ་ལྔ་སི་པེན་ནས་ཕྱིར་ལོགས་སུ་བྲོས་བྱོལ་དུ་ཕྱིན་ཡོད་པ་རེད། དེའི་བར་ན་སྐུ་ཞབས་ཁཱ་ལོས་ཕུ་ཤི་མོན་ད་རེས་འཇར་མ་ནི་ཡིས་འཛིན་བཟུང་བྱས་པའི་རྗེས་སུ། ཁོང་སི་པེན་ལ་ཕྱིར་ལོག་རྩིས་སྤྲོད་བྱེད་དགོས་མིན་གྱི་ཐག་གཅོད་བྱེད་རྒྱུར་དུས་ཡུན་གང་འཚམ་ཞིག་འགོར་སྲིད་པ་རེད། འོན་ཀྱང་སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་དུ། ཁ་ཐ་ལོ་ནི་ཡའི་རང་བཙན་གྱི་ལས་འགུལ་འདི་ཉིད་ཕྱོགས་གཉིས་སུ་ཁ་གྱེས་པའི་རྐྱེན་གྱིས། སྐུ་ཞབས་ཁཱ་ལོས་ཕུ་ཤི་མོན་འཛིན་བཟུང་བྱས་པའི་གནས་ཚུལ་འདི་ཡིས། ཁ་ཐ་ལོ་ནི་ཡའི་མི་མང་གིས་སི་པེན་ནས་ལོགས་སུ་རང་བཙན་བྱེད་རྒྱུའི་ལས་འགུལ་འདི་བསྐྱར་གསོ་དང་ནུས་ཤུགས་ཇེ་ཆེར་འགྲོ་རྒྱུར་ཤུགས་རྐྱེན་ཇི་འདྲ་ཡོང་མིན་གྱི་ཐད་ལ་ད་ལྟ་ཁ་གསལ་ངེས་གཏན་ཞིག་མེད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞུ་བསྡུ་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པ་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། བོད་ཀྱི་རྩོམ་པ་པོ་གྲགས་ཅན་ལྗང་བུ་ལགས་སུ་བོད་ཀྱི་སྐད་ཡིག་དང་རིག་གཞུང་གཅེས་འཛིན་བྱེད་པའི་ཐབས་ལམ་དང་། བོད་ཡིག་དང་བོད་པའི་རིག་གཞུང་ཉམས་རྒུད་འགྲོ་སྲིད་པར་གདོང་ལེན་ཇི་ལྟར་བྱ་དགོས་མིན་སོགས་ལ་བཅར་འདྲི་བྱས་ཡོད། ལྗང་བུ་ལགས་ཁྱེད་རང་མཚོན་པ་ཡིན་ན་ད་ཅིག་རྩོམ་པ་པོ། སྙན་ངག་པ། དགེ་རྒན། དེ་ནས་ད་ལྟ་གློག་བརྙན་རྦད་དེ་བཟོ་མཁན་འདི་འདྲ་གི་རྦད་དེ་ཅིག་མི་ཚེ་ནང་ཉམས་མྱོང་ཕུན་སུམ་ཚོགས་པ། དེ་ནས་དེ་མི་གཅིག་གི་སྟེང་ན་ཅིག་ཆ་རྐྱེན་ཡིན་ན་ཧ་ལས་པའི་ཡག་པོ་འཛོམས་མཁན་དེ་འདྲ་འདྲ་ཅིག་རེད། ད་ང་ཚོའི་གོ་བའི་དུས་ཚོད་དང་མི་མང་པོ་ཅིག་གི་སེམས་ན་ག་རེ་ཡོད་རེད་ཟེར་ན། ལྗང་བུ་ལགས་ཟེར་དུས་ཅིག་སྙན་ངག་མཁན་དང་རྩོམ་པ་པོ་ཟེར་དེ་འདྲ་གི་བག་ཆགས་མང་པོ་ཁྱེད་རང་གིས་བཞག་ཡོད་རེད། ཡིན་ན་ད་ལྟ་ཁྱེད་རང་གིས་གློག་བརྙན་བཟོ་གི་འདུག་ཟེར་དེ་འདྲ་ངས་སྐད་ཆ་གོ་སོང་། དེ་ནས་ཁྱོད་ཆེད་ལས་དེ་རྩོམ་པ་པོ་དང་སྙན་ངག་མཁན་ཅིག་ནས་ཀྱི་གློག་བརྙན་དང་ག་རེ་བྱས་ནས་གྱུར་པ་ཡིན། ལགས་སོ། ཨ་ནི་ད་དང་པོ་ད་རྩོམ་པ་པོ་ཟེར་ན། དང་པོ་ང་རྩོམ་པ་པོ་མ་རེད། ང་སློབ་ཕྲུག་རེད། སློབ་ཕྲུག་གི་ཞོར་ལ་སྦྱོང་ཚན་དེ་ཚོ་དེ་དེབ་དང་ཚགས་པར་སྒང་ལ་ཐོན་ནས་ཨ་ནི་ཅིག་རྩོམ་པ་པོ། ཡིན་ན་ངའི་ལས་ཀ་སློབ་ཕྲུག་རེད་བ། དེ་གཞུག་ལ་དགེ་རྒན་བྱས་པ་རེད། ད་དགེ་རྒན་ད་ཅིག་རྫས་འགྱུར་ཡིན་ན་འདྲ། ལོ་རྒྱུས་ཡིན་ན་འདྲ་མི་འདྲ་ཅིག་སློབ་ཁྲིད་བྱེད་ཀྱི་རེད་བ། ཞོར་དེ་ལ་ཡང་རྩོམ་བྲིས་ཡོད་རེད་བ། ཡང་ལས་ཀ་དེ་མ་རེད་བ། རྩོམ་པ་པོ་ཞོར་ལ་རེད། བྱས་ཙང་དེ་འདྲ་དེ་འདྲ་ཡོང་བ་ད་རྩོམ་པ་པོ་ཟེར་སྙན་ངག་པ་ཟེར་དེ་ཅིག་རྩོམ་བྲིས་ཡ་དེ་ཅིག་ཡང་ལས་ཀ་གཞན་དག་བྱས་ཆོག་གི་རེད་བ། དེ་འདྲ་པོ་ཅིག་བྱས། ཨ་ནི་ད་དུ་རྩོམ་བྲིས་ནས་ཡོང་བས་ན་ཨ་ནི་ང་ཕྱི་རྒྱལ་ལུང་པར་སླེབས་པ་དེ་ལ་ཅིག་ད་ཅིག་ག་རེ་ཟེར་དགོས་རེད། དེ་དཀྱོག་མཚམས་འདྲ་པོ་ཅིག་སླེབས་བསྡད་ཡོད་རེད། ཨ་ནི་སྐད་དེ་བོད་ཡིག་ནང་ལ་དེ་ཕྱི་རྒྱལ་ལུང་པ་དང་དེ་ནུབ་ཕྱོགས་དེ་ལ་འགྲོ་དགོས་ཡོད་ན་དེ་ཡིག་སྒྱུར་བྱེད་དགོས་རེད། ཨ་ནི་ཅིག་དེ་བར་དུ་དེ་ལ་དེ་ལོ་ཙཱ་ཁ་ཤས་ཅིག་འགྲོ་དགོས་ཡོད་པ་འདྲ་པོ་ཆགས་ཀྱི་ཡོད་རེད་བ། དུས་ཚོད་དེ་ལ་ཅིག་བྱས་ན་ཨ་ནི་ངས་དེ་ཅིག་ཐབས་ཤེས་དེ་ཡི་གེ་གིས་བྲིས་པ་དེ་གཟུགས་དང་སྒྲ་གིས་བྲིས་པ་དེ་དེ་དོན་ཆེན་གཅིག་རེད། ད་ཐབས་ཤེས་ཅིག་བསྒྱུར་དགོས་རེད་པ། སོ་སོ་ཅིག་རྩོམ་པ་པོ་གིས་མཚོན་ཡ་དེ་ད་བརྙན་འཕྲིན་གྱི་ལམ་ཁ་ནས་མཚོན་ཡ་འདྲ་པོ་ཅིག་དེ་རྒྱུ་མཚན་གཅིག་རེད། ད་ངས་དེ་རྨང་གཞི་དེ་ག་ནས་བྱུང་བ་རེད་ཟེར་ན། 1993་ནས་ང་དེ་ད་རྒྱ་མི་ཡི་མཉམ་དུ་གློག་བརྙན་མང་པོ་མཉམ་ལས་བྱས་མྱོང་ཡོད། མཉམ་ལས་ཟེར་ན་ད་ཁོང་ཚོ་མཉམ་དུ་ལས་ཀ་ར་དེ་ཅིག་བྱས་བྱས་ནས་ཁོང་ཚོ་ལག་རྩལ་དེ་ཅིག་ཁག་ཁག་སྦྱངས་ཅིག་ད་བསམ་བློ་ཅིག་བཟོ་སྟངས་དེ་འགྲོ་རིམ་དེ་ཆ་ཚང་ཧ་གོ་གི་ཡོད། ཡིན་ནའང་དེ་དུས་སོ་སོ་ཅིག་གློག་བརྙན་ཅིག་ཉི་མ་གཅིག་བཟོ་ཐུབ་པ་དེ་བསམ་བློ་བཏང་གི་ཡོད་མ་རེད། དེ་དུས་འགྲོ་སོང་དཔེ་ཆེན་པོ་རེད། ད་ཁ་མེ་ར་ཉོ་བ་དང་དེ་ཚོ་ཡོད་ཤོག་ད་པེན་ཤོག་ཅིག་ཉོ་བ་ལ་དེ་དུས་དཔེ་འགྲོ་སོང་ཆེན་པོ་རེད། ཕལ་ཆེར་པེན་ཤོག་ལྔ་ཉོས་པས་ན་ཟླ་བ་གཅིག་གི་ཕོགས་འགྲོ་གི་རེད། དེ་ནི་བསམ་བློ་བཏང་མྱོང་མེད། ད་འདི་ད་ང་ཚོ་ཨང་རྩིས་ཅན་ཟེར་མ་རེད་པ། ད་ཌི་ཇི་ཊལ་གི་དུས་ཚོད་འདི་ལ་སླེབས་ནས་ཨ་ནི་དཔེ་དེ་མ་རྩ་དེ་མར་ཟག་པ་རེད་པ། ད་མི་སུ་ཡིན་ན་བཟོ་ཆོག་པ་ཅིག་དུས་རབས་དེ་ལ་སླེབས་ནས་དེ་ང་མཐུན་རྐྱེན་ཅིག་འཛོམས་སོང་། དེ་འདྲའི་ཕྱོགས་མང་པོ་བྱས་ནས་ཨ་ནི་དེ་ཅིག་ད་ལྟ་ཡང་ང་གློག་བརྙན་བཟོ་མཁན་མ་རེད། ཞོར་ལ་རྩོམ་ཡིག་བྲིས་ཀྱི་ཡོད། གློག་བརྙན་བཟོ་གི་ཡོད། ད་དང་པོ་དེ་རྩོམ་ཅིག་བྲིས་ནས་ཁོ་ཡར་རྒྱས་མེད་པ་ཅིག་བྱས་ནས་ད་རྩོམ་པ་པོ་དེ་ཡོད་ཤག་ཟེར་ཁོ་གློག་བརྙན་ཅིག་བཟོ་གི་འདུག་ཟེར་ཡང་ནི་དེ་སྒང་ལ་འགྱུར་གི་མེད་འགྲོ། དེ་མ་གཏོགས་རེ་བ་རྒྱབ་སྟངས་དེ་མེད་གི། དེ་མ་གཏོགས་ང་འདི་འདྲ་ཅིག་རྩོམ་དེ་བཞག་ནས་འགྱུར་པ་ཡ་དེ་འདྲ་མ་རེད། ལམ་ཁ་གཉིས་ཆར་འགྲོ་གི་ཡོད། ང་རང་གི་འཚོ་བ་སྐྱེལ་ཡ་དེ་གཉིས་ཆ་མ་རེད། ཕྱོགས་གཞན་ནས་འཚོ་བ་དེ་འཚོལ་གི་ཡོད། ཁྱེད་རང་འཚོ་བ་སྐྱེལ་ཡ་དེ་ག་རེ་རེད། ད་འཚོ་བ་དེ་གློག་བརྙན་དེ་ལ་ང་ཕན་ཐོགས་ཡོད་རེད། ག་རེ་ཟེར་ན་གློག་བརྙན་དེ་ཅིག་བཟོས་པ་ཡིན་ན་ཡང་གོ་སྐབས་དེ་ལ་ཕོགས་དང་དེ་འདྲ་ཅིག་སོ་སོ་འཚོལ་དགོས་རེད་དེ། ང་དེ་གློག་བརྙན་ད་ལྟ་ཡིན་ན་ང་རང་ཚོགས་པ་ཅིག་ཡོད། ཚོགས་པ་དེ་ད་གཟི་མིག་དགུ་པ་ཟེར་ནས་རིག་གཞུང་གི་ཚོགས་པ་དེ་ངས་གློག་བརྙན་སྒང་ལ་བརྒྱབ་ཡོད་རེད། དེ་བཟོ་མཁན་དེ་ཡིན་ན་ཨ་ནི་ད་ང་གློག་བརྙན་བཟོ་མཁན་དང་གློག་བརྙན་ཕབ་སྐྲུན་མཁན། རྩིས་དང་མ་དངུལ་གྱི་སྐོར་དེ་ཡང་འཚོལ་དགོས་རེད་བ། དེ་འཚོལ་ནས་སོ་སོ་ད་ཆ་ཚང་ཅིག་ཆགས་རེད། དེ་ཕྱོགས་ལ་འགྲོ་གི་ཡོད་རེད། དེ་འཚོ་ཐབས་འདྲ་པོ་ཕྱེད་ཀ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཚོགས་པ་དེ་རིག་གཞུང་གི་ད་འགྲེམས་སྟོན་བྱེད་ཡ་དང་ཅིག་སྒྲིག་འཛུགས་བྱེད་ཡ་དང་ཡར་མར་འགྲོ་བ་དེ་འདྲ་བྱེད་རྒྱུ་ཅིག་ག་རེ་ཟེར་དགོས་རེད། ད་འཚོ་ཐབས་ཅིག་འཚོལ་གྱི་ཡོད་རེད། རིག་གནས་ཀྱི་སྒྲིག་འཛུགས་བྱེད་ཡ་ཅིག་བྱེད་སྒོ་སྤེལ་ཡ་འདྲ་པོ་དེ་ངའི་འཚོ་ཐབས་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། ད་དེ་ནས་ད་ལྟ་བར་དུ་ཁྱེད་རང་གི་ཅིག་གློག་བརྙན་བཞི་ར་ཅིག་བཟོས་ཡོད་རེད་ཟེར་གྱི་འདུག་རེད། གློག་བརྙན་དེ་ཚོ་ཅིག་ད་སྟོན་བྱ་གཙོ་བོ་དེ་ག་རེ་ག་རེ་ཡིན། དེ་ནས་ད་ལྟ་བར་དུ་གློག་བརྙན་དེ་ཚོ་ག་བ་ག་བ་བསྟན་ཚར། ལགས་སོ། ད་ངས་ད་ཅི་ཞུས་པ་ནང་བཞིན་དང་པོ་མཉམ་ལས་བྱས་ཏེ་ད་ང་གློག་བརྙན་ཕལ་ཆེར་15་ཙམ་མཉམ་ལས་བྱས་མྱོང་ཡོད། ད་འདྲ་མི་འདྲ་རེད། གཙོ་བོ་དེ་དངོས་བྱུང་གི་བྱས། ཨ་ནི་དེ་འཁྲབ་ཀྱི་ཡོད་པ་དེ་ཚོ་ཡང་མཉམ་ལས་བྱས་མྱོང་ཡོད། ད་རྗེས་ལ་ང་རང་གིས་འགོ་བཙུགས་པ་དེ་དང་པོ་དེ་ད་ག་རེ་ཟེར་དགོས་རེད། ཆོས་ལུགས་ཀྱི་མཛད་སྒོ་ཅིག་གི་སྐོར་ལ་རེད། ང་རང་གིས་དང་པོ་ནས་ང་རང་རང་གི་གློག་བརྙན་བཟོ་ཡ་དེ་ང་གློག་བརྙན་བཟོ་མཁན་ཅིག་ཆགས་ཀྱི་ཡིན་ཟེར། ད་ལྟ་བར་ང་དམིགས་ཡུལ་དེ་མེད། ད་མ་འོངས་པ་ད་ལོ་མང་པོ་ལྷག་མི་འདུག་ད་ད་ལྟ་ཧ་གོ་གི་མི་འདུག་ཡིན་ནའི་གནས་ཚུལ་ཅིག་བྱུང་གི་འདུག་དེ་འདྲའི་ཅིག་ད་དཔེར་ཆོས་ལུགས་ཀྱི་ལོ་60་ནང་ལ་ཐེངས་གཅིག་ཡོད་པའི་མཛད་སྒོ་ཅིག་ཡོད་ན། དེ་ཟིན་ཐོ་ཅིག་མ་བརྒྱབ་པ་ཡིན་ན་ནི་ང་ཚོ་མི་ཚེ་གཅིག་ལ་གོ་སྐབས་གཅིག་མ་གཏོགས་མི་འདུག་ད་དེ་ཐོ་ཅིག་བརྒྱབ་དགོས་མེད་འགྲོ་བསམ་ནས། ཡང་ཐོ་བརྒྱབ་པའི་གཞུག་གུ་དེ་ངས་མ་རྩ་འཚོལ་དགོས་རེད་བ། ཁོང་ཚོ་ལ་གློག་བརྙན་ཅིག་བཟོ་དགོས་ཡོད་རེད་བ། དེ་འདྲས་བྱས་ནས་ཡིན་ན་ངས་དེ་འགན་འཁུར་ནས་ཧུར་ཐག་འབད་ཐག་བཟོ་གི་ཡོད་དེ། ད་ཁོང་ཚོ་ལ་ཡིག་ཚད་འདྲ་འདྲ་པོ་ཅིག་བཟོ་གི་ཡོད་རེད། ཁྲོམ་ར་ནང་ལ་འགྲོ་བ་དཔེ་ཁག་པོ་རེད་བ། ད་སང་གི་གློག་བརྙན་བཟོ་ང་ཅིག་རྒྱུ་ཆེན་པོ་ཆགས་ས་དེ་འདྲས་མ་རེད། གཙོ་བོ་དེ་དཔེ་བཞག་ན་ངས་གཏེར་ཁ་གི་སྐོར་ལ་རྒྱབ་ཀྱི་ཡོད་རེད། དབྱར་རྩྭ་དགུན་འབུ་སྐོར་ལ་རྒྱབ་ཀྱི་ཡོད་རེད། ད་དབྱར་རྩྭ་དགུན་འབུ་ཟེར་ན་ཅིག་སྒྲུང་མང་པོ་ཡོད་རེད། ད་དངོས་གནས་བོད་པ་ཅིག་ཞིང་པ་ཅིག་ནི་ནང་ནས་འབྲོག་པ་ལ་ཕྱིན། ཨ་ནི་དབྱར་རྩྭ་དེ་བསྒྲུགས། ཨ་ནི་དེ་ལ་དཔལ་འབྱོར་དང་གནས་སྟངས་དེ་སྤྱི་ཚོགས་ཀྱི་ཁོར་ཡུག་དང་བདེ་འཇགས་དང་ད་མང་པོ་ཅིག་ཐོན་ཡོང་གི་རེད་པ། སྒྲུང་བཤད་ན། དེ་ང་ཚོར་བ་དེ་ཁ་ནས་ག་འདྲ་བྱུང་བ་ཡིན་ཟེར་ན། དཔེ་བྱས་ན་ད་ལྟ་ཁྱེད་རང་བོད་ལ་ཕེབས་བྱས། ད་ལོ་རབས་90ནང་ལ། སྤྱིར་བཏང་གི་བོད་ཀྱི་ཅིག་ཆང་ས་རྒྱབ་མཁན་ནང་མའི་སྐད་ཆ་བཤད་ཀྱི་བ་ཁ་དེ་འདྲ་ཅིག་གཟུགས་བརྙན་ཅིག་འཚོལ་དགོས་ཡོད་ན་ཕལ་ཆེར་རྙེད་ཀྱི་མ་རེད། དེ་བདག་པོ་རྒྱབ་ནས་ལས་ཁུངས་ཡོད་མ་རེད། བརྙན་འཕྲིན་ལས་ཁུངས་རྒྱབ་པ་དེ་ཚོ་གསར་འགྱུར་དང་ཁོང་ཚོ་དགོས་ཡ་ཐུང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 ་དེ་མ་གཏོགས་རྒྱབ་ཀྱི་མ་རེད། དེ་འཚོལ་དགོས་ཡོད་ན་དེ་ཡིག་ཆ་མང་པོ་ཅིག་བཟོ་དགོས་རེད། ད་རག་གི་མ་རེད། ཨ་ནི་ཆ་ཚང་ཨ་མ་དེ་བསུབ་བཞག་གི་རེད། ལྟད་མོ་ལ་བརྟེན་ཏེ་གཅིག་པོ་མ་གཏོགས། བྱས་ཙང་དེ་འདྲའི་ང་ཚོ་ཡིག་ཚགས་དང་དཔེ་མཛོད་ཁང་ལ་དེ་ཡོད་མ་རེད་བ། བྱས་ཙང་དེ་ཚོ་ཅིག་ཉར་ཐུབ་ན་ཡག་པོ་མེད་འགྲོ་བསམ་ནས་ཅིག་བརྒྱབ་ཡིན། ད་དེ་ནས་ཁྱེད་རང་ད་འདི་ཅིག་གློག་བརྙན་ན་ངས་ཀྱང་འཚོ་ཐབས་ཀྱི་དེ་མ་དཔེ་དེ་འཚོ་བ་སྐྱེལ་བྱེད་ཀྱི་ལས་ཀ་དེ་མིན་ཟེར་གི་འདུག་དེ་ནས་རྩོམ་ཡིན་ན་ད་ལ་མུ་མཐུད་ནས་བྲིས་གི་ཡོད་ཟེར་གི་འདུག་ད་རྩོམ་མུ་མཐུད་འབྲི་གི་ཡོད་ན་ཅིག་མང་ཆེ་ཅིག་སྙན་ངག་གི་ཐོག་འབྲི་གི་ཡོད་པས། ཡང་ཅིག་ལྷུག་རྩོམ་འདྲ་སྒྲུང་རྩོམ་འདྲ་དེ་ཐོག་འགྲོ་གི་ཡོད་ན། རྩོམ་དེ་ཅིག་རྒྱུན་སྐྱོང་གི་ཡོད་པ་ཡིན་ན་ཕྱོགས་ག་བ་ག་བ་ནས་སྐྱོང་གི་ཡོད། ད་ལྟ་བར་དུ་ཅིག་ག་འདྲ་ག་འདྲ་ཅིག་འབྲི་ཐུབ་སོང་། ད་གཙོ་བོ་དེ་སྙན་ངག་སྐོར་ལ་བྲིས་ཀྱི་ཡོད། ད་མི་ཟེར་དེ་འདྲ་ཅིག་རེད། ཁྱེད་རང་དེ་རེད་ཟེར་ཅིག་རྟགས་མ་ཅིག་ཆད་ནས་ཅིག་ཐོབ་ཐང་ཅིག་སྤྲད་པ་ཡིན་ན་མཚམས་མཚམས་ལ་དངངས་སྐྲག་ཡ་འདུག་ད་ང་དེ་ཡིན་བསམ་ནས་དེ་མ་བྱས་པ་ཡིན་ན་ང་དེ་མིན་པ་ཆགས་པ་ར་ཡང་ཅིག་དེ་འདྲས་ཅིག་འདུག་བྱས་ཙང་ཨ་ནི་མ་བྲིས་པ་ཡང་མཚམས་མཚམས་མཚམས་བཞག་ཐུབ་ཀྱི་མི་འདུག་ད་ལྟ་ཡོད་ཤོད་ས་དེ་བྲིས་ནས་ཆོག་མི་འདུག་བསམ་ནས་ཡང་མཚམས་མཚམས་ལ་ཅིག་དྲན་པ་ཅིག་དེ་འདྲས་ཅིག་ག་རེ་ཟེར་དགོས་རེད། ད་རྣམ་དཔྱོད་དྲན་པ་ཅིག་སླེབས་ཡོང་དུས་ཡང་དེ་མ་བྲིས་ན་སོ་སོ་དེ་ལག་པ་དེ་བཀག་ཐུབ་མི་འདུག་བ། དེ་འདྲ་བྱས་ཙང་ད་ག་ས་ག་ལ་འགྲོ། གནམ་གྲུ་པ་སེ་སྒང་ལ་ཡང་བྲིས་ཀྱི་ཡོད། ཐ་མག་གི་ཤོག་སྒང་ལ་བྲིས་ཀྱི་ཡོད། ཤོག་གུ་ཅིག་གཙང་མ་ཅིག་བྱས་ཏེ་ཡག་པོ་ཅིག་བྲིས་ན་ནི་བྲིས་ཐུབ་ཀྱི་མི་འདུག་བྱས་ཙང་ད་དང་པོ་དང་པོ་སློབ་ཕྲུག་ཡིན་དུས་མཐུན་རྐྱེན་མེད་དུས་དེ་འདྲ་བྱེད་པ་གི་གོམས་གཤིས་དེ་ཆགས་མི་འགྲོ། ཨ་ནི་ཅིག་ངས་ཅིག་ཡིན་གཅིག་མིན་གཅིག་ཅིག་བྲིས་ཀྱི་ཡིན་ཟེར་གཟབ་གཟབ་བྱེད་དགོས་མ་རེད། ལྷོད་ལྷོད་རེད་བ། དེ་འདྲ་ཅིག་མི་འགྲོ། དེ་འདྲ་བྲིས་ནས་ཨ་ནི་ཅིག་རུག་རུག་བཟོས་པ་ནི་ཆགས་འདུག་ད་ལྟ་དེབ་བཏོན་ཡ་ཕལ་ཆེར་དེབ་བདུན་ཙམ་བཏོན་ཡ་ཡོད། ད་བཏོན་པ་ཡིན་ན། གཙོ་བོ་དེ་སྙན་ངག་དང་སྙན་ངག་དང་འབྲེལ་བ་ཡོད་པའི་ཅིག་དྲན་པ་དང་ལྷུག་རྩོམ་འདྲ་པོ་དོ་རྩོམ་དེ་ཚོ་སྐོར་ཡིན། ཨ་ནི་ཡིག་སྒྱུར་གྱི་ག་རེ་ཟེར་ད་ཅི་བྱ་ཡི་གེ་ཤེས་ཀྱི་མེད། ཧྥ་རན་སི་ཐེབས་ཆག་ཅིག་ཐེབས་ཆག་ཅིག་ག་རེ་ཟེར་ཚིག་མཛོད་དང་མཉམ་དུ་ཀློག་ཐུབ་པ་དེ་འདྲས་ཅིག་ཡིན་ན་ཨ་ནི་ཅིག་དེ་བསྒྱུར་ཡ་དང་སོ་སོ་སློབ་སྦྱོང་བྱ་ཡ་དང་དེ་ཚོ་སྐོར་ལ་ཡང་ཅིག་བྱེད་ཀྱི་ཡོད། ད་དེ་ནས་ད་ལྟ་བར་དུ་ཅིག་ཁྱེད་རང་གི་སློབ་གྲྭ་སྐབས་ནས་ཁྱེད་རང་གི་དཔེ་དེ་རྩོམ་བྲིས་ཡ་དེ་འགོ་བཙུགས་པ་ཡིན་ཟེར་ཁྱེད་རང་ད་ལྟ་གསུངས་སོང་། ཡིན་ན་ད་ད་ལྟ་བར་དུ་ཁྱེད་རང་གི་རྩོམ་བྲིས་པ་དེ་ཕྱི་མིག་ཅིག་བལྟས་པ་ཡིན་ན་ཅིག་སོ་སོ་འདོད་པ་ཁེངས་ཤོས་དང་། དེ་ནས་སྤྱི་ཚོགས་ཀ་ངས་རྩོམ་བྲིས་ནས་ཅིག་ཆེ་ཆུང་བ་མ་ལྟོས་ངས་ཤུགས་རྐྱེན་འདི་ཐེབས་སོང་བསམ་མེད་ཁྱེད་རང་གི་སེམས་མ་ཅིག་རྟག་པར་ཕྱིར་དྲན་བསྡད་པ་དེ་ག་རེ་ག་རེ་ཡོང་གི་འདུག་ད་ལྟའི་ང་ལོ་ངོས་ནས་ན་ཁྱེད་རང་ཚོ་ལས་ལོ་རྒན་པ་རེད་བ། ང་ཚོའི་དུས་ཚོད་དེ་སློབ་གསོ་ཅིག་སྤྲད་སྟངས་ཅིག་ཡོད་རེད་བ། ང་ཟེར་མེད་པ་བྱས། མི་མང་ལ་ཞབས་འདེགས་ཞུ་དགོས་ཡོད་ཟེར། ཨ་ནི་ང་ཚོ་མིག་དཔེ་ཅིག་རང་དོན་སྤུ་ཙམ་ཡང་མེད་པར་གཞན་དོན་རྐྱང་རྐྱང་སྒྲུབ་པ་ཟེར། དེ་འདྲའི་ཅིག་སློབ་གསོ་དེ་འདྲའི་ཅིག་ཡོད་རེད། དེ་ང་ཚོ་ནང་པ་ཡིན་ན་ཡང་སོ་སོ་བློས་བཏང་ནས་ཅིག་བྱེད་དགོས་ཟེར་ཅིག་ཡོད་རེད་བ། དེ་འདྲའི་ཁོར་ཅིག་ཆགས་བསྡད་ཡོད་རེད། ང་ཚོ་མིའི་སྐོར་ཅིག་ད་ངས་ཅིག་ཆེན་པོ་ཅིག་བྱེད་ཀྱི་བསམ་གྱི་ཡོད། དང་པོ་སྤྱི་ཚོགས་ལ་ཞབས་ཞུ་བྱེད། ངས་རྩོམ་བྲིས་ཅིག་མི་གི་ལྟ་བ་བསྒྱུར་ཡ་འདྲ་པོ་ཅིག་མཚམས་མཚམས་ལ་སོ་སོ་ཅིག་དཔེ་ནུས་པ་ཡོད་བསམ་དེ་འདྲའི་ཅིག་རེད་བསམ་གྱི་ཡོད་རེད། སློབ་གསོ་གིས་ང་ཚོ་འདི་སྤྲད་ཀྱི་ཡོད་རེད། ང་ཚོ་དང་པོ་སློབ་སྦྱོང་བྱེད་དུས་དཔེ་བཤད་ན་རྒྱ་མི་གི་རྩོམ་པ་པོ་ཡིན་ན་ལུའུ་ཞུན་ཟེར་དེ་གཅིག་པོ་མ་གཏོགས་ཅིག་རྩོམ་པ་པོ་མེད་པ་འདྲ་པོ་ཅིག་བཟོ་གི་ཡོད་རེད། ཁོ་ལས་ཀ་ག་རེ་ཟེར་ན་སྤྱི་ཚོགས་ལ་འགན་འཁུར་དགོས་རེད། ཅིག་བྱས་པ་ར་གཉིས་བྱས་པ་ར་ཟེར་ན་ནི། ད་རྩོམ་གྱི་ལྟ་བ་དེ་ཆགས་ཡག་གི་རྨང་གཞི་དེ་རེད། ད་དེ་གཞུག་གུ་དེ་གོམས་གཤིས་འདྲ་པོ་ཆགས་ཀྱི་འདུག་བ། ཨ་ནི་གཞུག་གུ་གཞུག་གུ་བསམ་བློ་བཏང་ཡོང་དུས་ཨ་ནི་སྤྱི་ཚོགས་ནང་ལ་ཡང་ང་ཚོ་ཅིག་མི་སོ་སོ་ཅིག་ལས་ཀ་ཆེ་ཆུང་ལ་མ་བལྟས་པའི་འགན་མ་འཁུར་བ་ཡིན་ན། ད་སྐད་གཅིག་པོ་སྒང་ནས་བསམ་བློ་བཏང་བས་ན། ངས་རྩོམ་ཡག་པོ་མེད་ན་ཡང་བོད་ཡིག་ནང་ལ་ཁྲིད་ནས་སྐད་དེ་ཉར་ཐུབ་ཡ་དེ་འདྲ་ཡང་ཡོད་རེད་ཟེར། ང་ཚོ་མི་དེ་དེ་འདྲའི་གྲོད་ཁོག་ལྟོགས་ནས་མ་ཤི་བ་བསྡད་པ་རེད་ཟེར། བོད་ཡིག་ཁྲིད་ནས་དེ་འདྲ་བྱུང་སྲིད་པ་རེད་བ། ད་དེ་འདྲ་བྱས་ནས་ཅིག་ཕྱོགས་གཅིག་ནས་འགན་འཁུར་འདྲ་པོ་ཆགས་འདུག་ད་མི་སོ་སོ་མི་གཅིག་པ་ཡིན་གྱི་མ་རེད་བ། ད་ང་རང་ནི་མཚམས་མཚམས་ལ་དེ་འདྲའི་བསམ་བློ་བཏང་གི་ཡོད་རེད། ཅིག་ཡིན་གཅིག་མིན་གཅིག་སྐད་དེའི་ནང་ལ་ཁྲིད་ནས་སྐད་དེ་ཅིག་ཉར་ཐུབ་ཡ་ད། ག་རེ་ཟེར་དགོས་རེད། དེ་ཅིག་ནུས་ཤུགས་རྒྱབ་ཡ་འདྲ་པོ་ཅིག་ཆགས་འདུག་ད་ཁྱེད་རང་ཟེར་ད་འདྲ་ཅིག་རྩོམ་ཅིག་བྲིས་ན་བོད་ཡིག་བྲིས་པའི་དེ་ཡིན་ན་ཅིག་སྐད་ཡིག་དེ་གཅེས་འཛིན་བྱེད་ཡ་དེ་ཕན་ཐོགས་ཀྱི་རེད། ད་ལྟ་གསུངས་པ་ནང་བཞིན། ད་ཅིག་བོད་ཡིག་གི་གནས་སྟངས་དེ་སྐད་ཡིག་གཞན་དང་མ་འདྲ་བའི་ཁོ་ད་ཅིག་གནས་སྟངས་དཔེ་མ་འདྲ་བ་ཅིག་གི་འོག་ན་ཡོད་དུས། མི་མང་པོ་ཅིག་ལ་བློ་འཚབ་ག་རེ་ཡོང་གི་ཡོད་རེད་ཟེར་ན། བོད་པའི་རིག་གཞུང་དང་བོད་ཡིག་ནང་ཡོད་པའི་རིག་གཞུང་འདི་དང་། བོད་པའི་སྐད་ཡིག་འདི་ལ་ད་མི་ར་མ་སོང་ན་ཚེ་ཚད་འདྲ་མ་སོང་ན་ག་ཚོད་ཟིན་ཡོད་ན་ཟེར། དེ་འདྲ་བློ་འཚབ་དཔེ་མང་པོ་ཅིག་མི་མང་པོ་ཡོང་གི་འདུག་གཅིག་བལྟས་ན་བློ་འཚབ་དེ་ཚོ་རྒྱུ་མཚན་ལྡན་པ་ཡིན་གྱི་རེད། གཅིག་བལྟས་ན་རྒྱུ་མཚན་མེད་པ་དེ་འདྲ་ཡིན་སྲིད་ཀྱི་རེད། ཁྱེད་རང་གི་ངོས་ནས་ཅིག་ད་རྩོམ་བྲིས་པ་དང་ག་ས་ག་ཅིག་མཐོང་ཐོས་མྱོང་གསུམ་གྱི་ཐོག་ནས་བལྟས་ན། བོད་པའི་ཡི་གེའི་ནང་ཡོད་པའི་རིག་གཞུང་འདི་དང་བོད་པའི་སྐད་ཡིག་འདི་ཅིག་ད་ཚེ་ཚད་དྲི་མ་སོང་ན་ག་ཚོད་མཐོང་གི་འདུག་ད་རང་ད་ང་རང་ཡང་ཅིག་ཁོར་ཡུག་དེའི་ནང་ཡོད་ཙང་དེ་མིའི་བསམ་བློ་འདྲ་མི་འདྲ་གོ་གི་འདུག་བ། ཁྱེད་རང་གསུངས་པ་ད་ནང་ལྟ་སྟངས་འདྲ་མི་འདྲ་ཡོད་རེད། ད་ང་རང་གི་ཉམས་མྱོང་དང་ང་རང་གི་ཅིག་མཐོང་སྣང་དེ་ངོས་ནས་བཤད་པ་ཡིན་ན། ད་ང་ལ་སེམས་ཁྲལ་ཞེ་དྲག་ཡོད། ད་སྤྱིར་བཏང་ང་ཚོ་སྐད་ཟེར། ཁྱོད་དང་ང་ཁོང་དང་ང་ཚོའི་མི་རིགས་ཟེར་ན་ག་རེ་ཟེར་དགོས། ད་ས་ཁུལ་རྒྱལ་ཁབ་དེ་དབྱེ་འབྱེད་བྱེད་དུས། ད་ཅིག་སྐད་དང་གོམས་གཤིས་དང་དེ་ཚོ་ཅིག་དབྱེ་བ་ཕྱེ་གི་ཡོད་རེད་བ། ཨ་ནི་ད་དེང་སང་ཕྲུ་གུ་དེ་ཚོ་སྐད་མང་པོ་ཤེས་ཀྱི་ཡོད་རེད། དེ་བྱས་ནས་ཨ་ནི་དེ་འཐུས་ཤོར་བྱུང་ཡ་གཅིག་རེད། ད་རྒྱབ་ལྗོངས་ཀྱི་ང་ཚོ་ད་ག་ཚོད་ཁོར་ཡུག་དང་ཆབ་སྲིད་ཀྱི་ཁོར་ཡུག་གི་དམ་དྲག་དང་དེ་ཚོ་ད་ཡོད་པ་ཅིག་རེད་བ། དེ་ཚོ་ཕྱོགས་མང་པོ་ནས་བལྟས། ཨ་ནི་ད་ལྟ་གི་ད་ངས་དཔེ་བཞག་པ་ཡིན་ན། འབྲོག་པ་དེ་ཚོ་ད་ངེད་ཚོ་སྤུན་ཀྱག་དེ་ཚོ་ང་ལ་ཕྲུ་གུ་སློབ་གྲྭར་སྐད་ག་རེ་སྦྱང་དགོས་རེད་ཟེར་སྐད་ཆ་དྲིས་ཀྱི་ཡོད་རེད་བ། ཨ་ནི་ད་དངོས་གནས་ཡིན་ན་ད་དེ་བསམ་བློ་བཏང་མ་དགོས་པ་སོ་སོ་སྐད་སོ་སོ་སྦྱང་དགོས་རེད་བ། རྒྱ་མིའི་སྐད་སྦྱང་ག་འགྲོ་རེད། བོད་ཡིག་སྦྱང་ག་འགྲོ་ཟེར། བོད་ལ་སློབ་གྲྭ་ཡིན་ན་བོད་ཡིག་སྦྱང་ག་འགྲོ་ཟེར་ན། ཨ་ནི་ང་ཚུར་དྲིས་པ་རེད། ད་སྤྱིར་བཏང་གི་འབྲོག་པ་དེ་ཚོ། ད་དཔེར་ན་ང་ཚོ་འགོ་ཁྲིད་དེ་ཚོ་ང་ཚོ་ལ་བོད་ཡིག་སྐད་སྦྱང་སྐད་སྦྱང་ཟེར་ལབ་ཀྱི་འདུག་ཁོང་ཚོ་ཕྲུ་གུ་རྒྱ་ཡིག་སྦྱང་ག་བཏང་གི་འདུག་ལས་ཀ་ཡང་ཁོང་ཚོ་རག་འདུག་ད་ཐ་ན་ང་ཚོ་བླ་མ་དང་མཁན་པོ་དང་ད་ཅིག་ཅིག་དགེ་བཤེས་ཟེར་དེ་ཚོ་ཡང་མིན་ན་རྒྱ་ནང་ལ་ཆོས་བཤད་གི་འགྲོ་གི་འདུག་ཡང་མིན་ན་ཆབ་སྲིད་གྲོས་ཚོགས་ནང་ལ་ཕྱིན་ནས་ཚོགས་འདུ་ཚོགས་དུས་རྒྱ་མིའི་སྐད་རྒྱག་གི་འདུག་ཁོང་ཚོ་ཡང་ང་ཚོ་ཚོགས་འདུ་ཚོགས་ནས་ཕྲུ་གུ་གི་སྐད་སྦྱང་བོད་ཡིག་སྦྱང་དགོས་རེད་བྱེད་དགོས་རེད་ཟེར་ལབ་གི་འདུག་ཁོང་ཚོ་རྒྱབ་ཀྱི་མི་འདུག་ད་ང་ཚོ་འདམ་ཡ་དེ་ཁག་པོ་འདུག་གནས་ཚུལ་དེ་འདྲ་ཅིག་ལ་སླེབས་ཤག་ཨ་ནི་ད་སློབ་ཕྲུག་དང་དེ་ཚོ་ད་ལྟ་ང་ཚོའི་དུས་སུ་རིག་གནས་གསར་བརྗེ་ཆེན་པོའི་བོད་ཡིག་སྦྱང་ཡ་ཅིག་ཡོད་རེད་པ། སློབ་གྲྭ་མང་པོ་ལ་དེ་ལས་སྡུག་པ་ཆགས་ཤག་ང་ཚོ་དེ་དུས་ཨང་རྩིས་དང་། ང་སློབ་གྲྭ་འགྲོ་ང་རང་རྫས་འགྱུར་གྱི་དགེ་རྒན་རེད་པ། ངས་བོད་ཡིག་ནང་སློབ་ཁྲིད་བྱེད་ཀྱི་ཡོད་རེད། རང་བྱུང་ཚན་རིག་གི་རྒྱུན་ཤེས་ཟེར་འདྲ་པོ་ངས་ཅིག་ཨ་ནི་ཅིག་དེ་རིགས་ཆབ་སྲིད་དཔལ་འབྱོར་རིག་པ་ཟེར་འདྲ་པོ། ཨ་ནི་ག་རེ་ཟེར་ཏེ་དངོས་གཙོ་རྩོད་སྒྲུབ་རིག་པ་ཟེར་འདྲ་ངས་དེ་ཚོ་སློབ་ཁྲིད་བྱེད་མྱོང་ཡོད། ཆ་ཚང་བོད་ཡིག་ནང་སློབ་ཁྲིད་བྱེད་ཀྱི་ཡོད། དེ་རིག་གནས་གསར་བརྗེ་ཆེན་པོའི་རྐུབ་ད་ག་རེད་པ། དེ་ལས་སྐྱོ་བ་ཆགས་ཤག་ཨ་ནི་སྐྱབས་བཅོལ་སྤྱི་ཚོགས་ནང་ལ་བལྟས་པ་ཡིན་ན་ད་བོད་ཡིག་གི་ཁེར་དམིགས་བསལ་གྱི་ཅིག་ཞེ་དྲག་ཤུགས་ཆེན་པོ་ཅིག་ད་ཨོ་ཟེར་མི་འབོར་གྱི་ཆ་ནས་འདོད་པ་ན་དངོས་གནས་ཧང་སང་ཡ་རེད། ད་དེ་འདྲའི་དེབ་དེ་འདྲའི་མང་པོ་ཡོད་ནའི་ང་ཚོ་མི་འབོར་གྱི་ཤུགས་དེ་མེད་ཙང་། ཕྱོགས་ཕྱི་ནང་གཉིས་ཆ་ནས་སེམས་ཁྲལ་ཞེ་དྲག་འདུག་བསམ་གི། ད་བོད་ཀྱི་རིག་གཞུང་འདི་སྔས་མ་ཡིན་ན་རིག་གནས་ཆེ་ལྔ་དང་རིག་གནས་ཆུང་བ་ལྔ་ཟེར་རིག་གནས་10་ཐམ་པ་གི་བོད་དུ་སྲོག་རྩ་འདི་བཟུང་བའི་ད་ལོ་སྟོང་ཕྲག་མང་པོ་ལོ་སྟོང་ཕྲག་བསྡད་པ་རེད། ཡིན་ན་ད་ཁྱེད་རང་གི་ཧ་གོ་གོ་བ་ཅིག་ད་ལོ་རབས་80་དུ་བ་ནས་ཅིག་རྩོམ་རིག་སྒྱུ་རྩལ་ཟེར་ཡ་འདི་བོད་ལ་རྦད་དེ་ཅིག་སྔས་མ་ཡོད་ད་ཡོད་ཀྱི་རེད། ཡིན་ན་ད་དེང་སང་གི་རྩོམ་རིག་སྒྱུ་རྩལ་འདི་ཅིག་གསར་བ་བཟོ་ར་ཅིག་མིན་འགྲོ། ད་འདི་འདྲ་བོད་ལ་ཅིག་རྩོམ་རིག་སྒྱུ་རྩལ་འདྲ་རྩོམ་འབྲི་སྟངས་སྙན་ངག་འབྲི་སྟངས་འདི་འདྲ་རྦད་དེ་ཅིག་དར་བ་དེ་ནས་ཅིག་བོད་ཡིག་གི་ཚེ་ཐག་དེ་རིང་རེ་བཏང་ཡ་ར་ཅིག་བོད་ཡིག་གི་ལེགས་སྐྱེས་ཁྱེད་རང་གི་དེ་ན་ག་ཚོད་ཙམ་ཕུལ་སོང་བསམ་གི་འདུག་ད་དེ། ད་དེང་སང་གི་རྩོམ་རིག་གསར་པ་ཐོན་པ་དེ་དངོས་གནས་ཕོན་ཆེན་པོ་ཐོན་སོང་། དེབ་གཅིག་པོ་ན་ག་ནས་ནས་ཐོན་སོང་། ད་དེ་གཏམ་དེ་སྲོག་དེ་སྐད་དེ་སྐྱོབ་ཡ་དང་སྐད་དེ་གི་ཚེ་སྲོག་རྒྱུན་རིང་བཏང་ཡ་ཅིག་ཡོད་རེད་པ། དེ་ལ་ཕན་ཐོགས་ཡོད་མེད་ཟེར་དེ་ད་ང་ཚོ་ད་ལྟ་མུ་མཐུད་ནས་བརྟག་དཔྱད་བྱེད་ཡ་ཅིག་རེད། ངས་དེ་སྐོར་ལ་དམིགས་བསལ་གྱི་ཞིབ་འཇུག་དང་ཨ་ནི་ཅིག་གོ་བསྡུར་དང་དེ་འདྲ་བྱེད་མྱོང་མེད། སོ་སོའི་ཚོར་བ་དང་ཨ་ནི་ཅིག་ཉམས་མྱོང་དང་དེ་ཚོ་ནས་བལྟས་པ་ཡིན་ན། ད་ལྟའི་བསམ་བློ་ཡག་པོ་བཏང་དགོས་ཡ་ཅིག་རེད། ང་ཚོའི་ད་ལྟ་གི་དེང་རབས་ཀྱི་རྩོམ་རིག་ཟེར་ཡ་ཅིག་ཡོད་རེད་པ། དེ་ག་ནས་བྱུང་བ་རེད། དེ་རྨང་གཞི་ག་རེ་རེད། དེ་ཡར་བཅག་ཡ་གི་ག་རེ་ཟེར་དགོས་རེད། ད་ཅིག་ཤུགས་དེ་ག་ནས་བྱུང་གི་ཡོད་རེད། མི་དེ་ཚོ་དེ་དཔུང་སྡེ་འདྲ་པོ་དེ་དཔུང་ཁག་དེ་ག་ནས་ཆགས་ཀྱི་ཡོད་རེད། དེ་ཚོ་ཚང་མ་དཔེ་བྱས་པ་ན་ང་ཚོ་ད་ལྟ་རྩོམ་རིག་གསར་པ་ཟེར་ཡ་དེ། ད་མི་90%་ཟེར་ན་ཕལ་ཆེར་འགྲིག་གི་འདུག་ད་རྒྱ་མིས་ལེན་ནས་ཨ་ནི་སློབ་གྲྭ་ཆེན་སློབ་གྲྭ་ཐོན་བཤད་རྒྱུ་དེ་འདྲ་རེད། དམར་ཕྱོགས་ཀྱི་ལྟ་བ་ཡོད་རེད། རྒྱ་མིའི་བཀས་བཀོད་རྒྱུད་འཛིན་གྱི་ལྟ་བ་ཡོད་རེད་བསམ་གྱི་འདུག་ཏན་ཏན། ཨ་ནི་བོད་པ་རང་གི་ད་ནང་ལོགས་ཀྱི་ཕལ་ཆེར་ དེ་སུ་སྡུག་ག་གི་ཁྲིད་དེ་འདི་འདྲ་ཅིག་ནང་ལ་སླེབས་ཀྱི་མི་འགྲོ་བསམ་གྱི་འདུག་བྱས་ཙང་དེ་ད་ང་རང་དེ་ལག་ལེན་མཁན་ཅིག་རེད་པ། རྩོམ་རིག་དེ་ནང་གི་ད་ང་རང་ག་དུས་ན་ཁྲོ་ཆེ་གི་ད་ང་ཚོ་ལས་ཀ་བྱེད་སྟངས་དེ་ཤུགས་རྒྱབ་ནས་ཅིག་ཆེ་ཡོད་དམ། མི་རིགས་ཅིག་གི་ལོ་མང་པོ་ཡི་རིག་གནས་གནས་ཡག་གི་ཆེད་དུ་ཆེ་བ་ཡིན་ན། ད་རྒྱ་མི་གི་ཤུགས་རྐྱེན་ཤུགས་ཆེན་པོ་རེད་བ། ཐ་སྙད་དང་དེ་ཚོ་ཁོར་ཡུག་དེ་ཡོང་བས་ན་བསམ་བློ་བཏང་སྟངས་ལ་གནོད་པ་བྱེད་ཀྱི་ཡོད་རེད། ད་དེང་སང་ཡིན་ན་ཁྱེད་རང་ཚོ་ཅིག་འཛམ་བུ་གླིང་གི་རྩོམ་དེ་ཚོ་བསྒྱུར་ནས་དེ་འདྲ་ཅིག་ཤུགས་ཆེན་པོ་ཅིག་ཡོང་བས་ན་ཡང་དེ་རྣམ་པ་དེ་བསྒྱུར་ཐུབ་པ་རེད་བསམ་གྱི་འདུག་ངས། དེ་ཚང་ཅིག་དཔེ་དག་པོ་དེ་ཚོ་ཁུངས་དག་པོ་ནས་ཚུར་ཡོང་། སྔ་མ་གི་ང་ཚོ་ནང་པའི་ཆོས་དེ་ཚོ་བསྒྱུར་ནས་སྔ་མ་རྒྱ་ཡིག་ནས་བསྒྱུར་དགོས་རེད། གཞན་དེ་ནས་བསྒྱུར་དགོས་རེད་ཞུ་གི་དེ་ཁིར་ཁ་ཐུག་ད་མང་ཆེ་བ་སཾ་སྐྲྀཏ་ནས་བསྒྱུར་ཐུབ་ཐུབ་ཅིག་བྱས་ནས་སྐད་གསར་བཅོས་བྱས་ནས་ཡང་སེ་ཡང་སེ་དེ་འདྲ་བྱེད་ཀྱི་རེད་བ། དེ་དུས་ཤོང་ཡོད་རེད། ང་ཚོ་ད་ལྟ་ཤོང་མེད་པ་ཡིན་ན་ཡང་ཅིག་སྟོབས་ཤུགས་དེ་ཆགས་པ་ཡིན་ན། རྩོམ་རིག་དེ་ཕལ་ཆེར་སྲོག་འདྲ་པོ་ཆགས་ཀྱི་རེད། ང་ཚོ་ཚན་རིག་དང་དེ་ཚོ་ལ་བརྟེན་ནས་སྐད་དེ་དེའི་ནུས་པ་དེ་མི་འདུག་ཕལ་ཆེར། ད་དེ་ནས་ཁྱེད་རང་ད་ཅིག་གོང་དེ་ཁྱེད་རང་གི་ཅིག་ཧྥ་རན་སི་ནས་ཅིག་བསྒྱུར་ཡ་ར་ཅིག་ཡིག་སྒྱུར་གྱི་ལས་ཀ་ལོ་ཙཱ་བའི་ལས་ཀ་དེ་ཁྱེད་རང་གི་ ངས་འདི་ཚོ་ཆུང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 ་རེད། སྙན་ངག་ཁ་ཤས་བསྒྱུར་ཡ་དེ་རེད། ཉམས་མྱོང་དེ་འདུག་རེད། ད་ང་ཚོ་འདི་འདྲ་བལྟས་བསྡད་ན་ད་བོད་ལ་སྔ་མ་དང་མ་འདྲ་བའི་ཡིག་སྒྱུར་གྱི་དཔེ་དེ་ངས་རྟག་པར་གཟིགས་ཡོད། ང་ཚོ་བོད་ལ་དཔེ་དེ་ཡིག་སྒྱུར་གྱི་དཔེ་དེ་ལམ་ལུགས་ཆེན་པོ་གཉིས་དར་ཡོང་གི་འདུག་གཅིག་དེ་བོད་ནང་ལོགས་ཡོད་ནས་ཤེས་ཡོན་ཅན་ཚོ་གི་དཔེ་དེ་རྒྱ་ཡིག་དང་དེ་ནས་རྒྱ་ཡིག་ག་བསྒྱུར་བྱུང་ནོ་དེ་ཚོ་དཔེ་དེ་བོད་ཡིག་ག་བསྒྱུར་བའི་དཔེ་དེ་ཡང་ཁོ་ལུགས་གཅིག་ཡོང་གི་འདུག་གཅིག་དེ་ཕྱི་ལོགས་ན་བོད་པ་ཉུང་ཉུང་ཅིག་བ་དེ་ཚོ་གཅིག་སོ་སོ་གང་ལ་གང་ཐུབ་ཀྱི་དཔེ་དེ་ཧུར་ཐག་བར་ཐག་ཅིག་ནུབ་ཕྱོགས་ཀྱི་སྐད་ཡིག་ནས་ཐད་ཀར་བསྒྱུར་ཡོང་གི་འདུག་ཡིན་ནའང་ད་ང་ཚོ་ད་ལྟ་བའི་བསྒྱུར་གྱི་ཡོད་པ་དེ། ཁྱེད་རང་ཅིག་ད་ལོ་ཙཱ་བ་ལས་ཀ་བྱེད་མྱོང་མཁན་ཞིག་གི་ངོས་ནས་ཅིག་བལྟས་པ་ཡིན་ན་སྤུས་ཚད་དེ་ག་འདྲ་འདྲ་ཅིག་འདུག་དེ་ནས་ཅིག་ཡི་གེ་ད་བོད་ནང་བསྒྱུར་མཁན་ཡིན་ན་རེད། ཅིག་ཕྱི་ལོགས་ནས་བསྒྱུར་མཁན་ཡིན་ན་རེད། ཅིག་གཟབ་གཟབ་བྱེད་དགོས་པ་ག་རེ་ག་རེ་འདུག་ཅིག་སྤུས་ཚད་དེ་ཡར་རྒྱས་གཏང་ཡ་ལ་ཅིག་མཐུན་རྐྱེན་འདྲ་མ་སོང་ན་ག་རེ་ག་རེ་ཚང་དགོས་འདུག་ད་དེ་བསམ་བློ་ཞེ་དྲག་མ་བཏང་པའི་དྲི་བ་ཅིག་རེད། བྱས་ཙང་ང་དེ་ལན་ཞེ་དྲག་དེ་སུ་ཆོག་གི་རེད། ཕུལ་བ་ཁག་པོ་རེད། དོ་སྣང་ཆེ་གི་ཡོད། ཡིན་ན་ངས་དེ་ལན་རྒྱབ་པའི་དེ་བསམ་བློ་དེ་ད་ལྟ་ང་དང་གྲུབ་མི་འདུག་ད་སྔ་མ་ནས་བསྒྱུར་གི་ཡོད་རེད། རིག་གནས་གསར་བརྗེ་ཆེན་པོ་བར་ལ་བསྒྱུར་གི་ཡོད་རེད། རིག་གནས་གསར་བརྗེ་ཆེན་པོ་གི་ད་བརྗོད་བྱ་ཁོ་རང་ཅིག་ཡོད་རེད་པ། ད་དམར་ཤོག་གི་དེ་བརྗོད་བྱ་ཆུང་ཆུང་དེ་རེད། ཡིན་ནའི་བསྒྱུར་མཁན་དེ་ཡི་གེ་གི་རྩལ་དང་ནི་རྒྱ་ཡིག་དང་བོད་ཡིག་དང་གཉིས་ཆ་ལ་ཅིག་ཁ་ཆང་ཆང་ཡོད་པ་རེད་ནི་སྐོར་ཅིག་འདུག་བསམ་གི། གཞུག་གུ་དེ་ད་ལྟ་བོད་ནང་ལ་བསྒྱུར་གི་ཡོད་པ་དེ་ཚོ་ད་ཕྱོགས་གཉིས་ཆ་ལ་ཅིག་ག་རེ་ཟེར་དགོས་རེད། དེ་དམིགས་བསལ་གྱི་དེ་ག་འདྲ་ཡིན་ན་བསམ་བསམ་ཅིག་མཚམས་མཚམས་ལ་རྒྱ་ཡིག་གི་མ་ཡིག་དེ་ལ་མ་བལྟས་ན་བོད་ཡིག་ནང་དོན་གོ་གི་མི་འདུག་དེ་སྤྱིར་བཏང་གི་ལོ་རྒན་རྒན་དེ་ཚོས་བཤད་ཀྱི་འདུག་གསར་འགྱུར་གྱི་ནང་ལ་ཉན་པ་ཡིན་ན་ཡང་སྐད་དེ་ཚོ་གོ་གི་འདུག་ནང་དོན་གོ་གི་མི་འདུག་ད་ཚིག་གསར་པ་དྲག་པོ་བཟོ་གི་འདུག་ཨ་ནི་མི་རེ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 ་གིས་ཅིག་བཟོ་གི་ཡོད་རེད་པ། ཐ་སྙད་དེ་ཚོ་ཡིན་ན་དེ་ཚོ་ལ་གཟབ་གཟབ་བྱེད་དགོས་མེད་འགྲོ་བསམ་གི་འདུག་མི་རེ་རེ་རེ་ཅིག་ཁྱེད་རང་ད་མི་སྐོར་ཅིག་བསྒྱུར་དགོས་ན་ཕན་ཚུན་ཅིག་གནས་ཚུལ་དེ་ཚོ་ཁར་བསམ་བློ་བརྗེ་ལེན་བྱས་ནས་ཐ་སྙད་གཏན་འབེབས་བྱས་དང་། ཨ་ནི་ཅིག་ད་བོད་སྐད་ཡིན་ན་ཅིག་བོད་སྐད་གཙང་གཙང་འདྲ་པོ་ཅིག་ཡིན་ན་མ་ཡིག་གི་ངོ་བོ་དེ་ཤོར་མེད་པ། ད་ལྟ་སྐད་ཀྱི་དེ་སུ་བོད་སྐད་ནང་ལ་ཕར་བརྡ་སྤྲད་ཡ་དེ་སུ་ཤན་ཆ་འདུག་བསམ་གི་ངས། ད་ཕྱི་རྒྱལ་ནས་བསྒྱུར་པ་དང་ཨ་ནི་བོད་ནང་ལོགས་བསྒྱུར་པ་དེ་བལྟས་པ་ཡིན་ན། ད་རྒྱ་ཡིག་བསྒྱུར་ནས་སྐོར་ར་བརྒྱབ་ནས་ཅིག་ཡོང་གི་ཡོད་རེད་བ། ཨ་ནི་ཕྱི་རྒྱལ་གྱི་གནས་ཚུལ་དང་དེ་ཚོ་མང་པོ་ཅིག་ཧ་གོ་གི་ཡོད་མ་རེད་བ། ཨ་ནི་ཐ་ན་མི་གཅིག་གི་མིང་བྲིས་སྟངས་ཡིན་ནའི་དེ་སྒྲ་གཅིག་པོའི་རྒྱ་ཡིག་སྒྲ་རང་བྲིས་ཡོད་མ་གཏོགས་ཡོད་མ་རེད་བ། དཔེ་བཞག་ན་འཇར་པན་མི་གཅིག་མིང་ཡིན་ན། རྒྱ་ཡིག་སྒྲ་དེ་རང་བྲིས་བཞག་རེད། འཇར་པན་ལ་དེ་ཕར་ལབ་ན་གོ་གི་མི་འདུག་བ། དེ་ཚོ་ཅིག་ཡང་དོ་སྣང་བྱས་ཀྱི་མི་འགྲོ་བསམ་གི་འདུག་དཔེ་བཞག་པ་ཡིན་ན་ད་དེ་ཆུང་ཆུང་ཅིག་རེད་ད་དཔེར་བརྗོད། ད་ཕྱི་ལོགས་ནས་བསྒྱུར་པ་དེ་ཚོ་ནུབ་ཕྱོགས་ཀྱི་ཁོར་ཡུག་དེ་ནང་ལ་ཡོད་པ་དང་གནས་ཚུལ་ཧ་གོ་བ་ཅིག་ཡོད་རེད་བ། དེ་ངས་ཡག་པོ་མཐོང་གི་ཡོད། དཔེ་ཅིག་མི་ཡིད་ཆེས་ཅིག་ཆགས་རེད་བ། ད་དེ་ནས་ཁྱེད་རང་ད་ལྟ་སྐད་ཀྱི་ཐོག་ནས་ཅིག་བོད་པ་ཚང་མས་གོ་ཐུབ་པ་ཅིག་ཡི་གེ་བྲིས་པ་ནང་བཞིན་སྐད་ཆ་བཤད་པ་ཡིན་ན་མི་གིས་གོ་ཐུབ་རྒྱུ་དེ་གལ་ཆེན་པོ་རེད་ཟེར་དེ་འདྲ་ཅིག་ཡོང་གི་འདུག་ད་ཅིག་སྔ་མ་དང་མ་འདྲ་བ་ཤོག་གུ་རྦད་དེ་གོང་ཁེ་རེ་ཕྱིན། ད་རྦད་དེ་ཡི་གེ་དྲ་གཏག་ཡ་ར་འདི་འདྲ་གི་འཕྲུལ་ཆས་ར་འདི་འདྲ་རྦད་དེ་འབེལ་འབེལ་ལྷུག་ལྷུག་བ་འགྲོ་དུས། ད་བོད་པ་ཚོ་ག་རེ་ཅིག་ཡོང་གི་འདུག་ཟེར་ན། བོད་ལ་སྤྱི་སྐད་ཅིག་དགོས་ཀྱི་འདུག་རྩོམ་ག་རེ་བྲིས་པ་ན་བོད་པ་དང་མདོ་དབུས་ཁམས་གསུམ་གྱི་བོད་པ་ཚང་མས་གོ་ཐུབ་པ་ཅིག་འབྲི་དགོས་ཀྱི་འདུག་ཟེར་མཁན་གཅིག་རེད། ད་ཁག་གཅིག་གི་ཟེར་ན་དེ་མ་རེད། ཨ་མདོ་ཡིན་ན་ཨ་མདོ་སོ་སོ་གི་རྦད་དེ་ལུང་སྐད་སོ་སོ་གི་ས་གནས་ཀྱི་སྐད་དེ་གི་ཐོག་འབྲི་དགོས་ཀྱི་རེད། དེ་གི་ཁྱད་ཆོས་དེ་ཐོན་གྱི་རེད། རྩོམ་ཡིན་ན་ཁྱད་ཆོས་དེ་གལ་ཆེ་ཤོས་རེད། ཁྱད་ཆོས་དེ་བརླག་གི་མ་རེད། བརླག་གི་འཇུག་ཉན་གི་མ་རེད་ཟེར་དེ་འདྲ། ད་སྐད་ཆ་ཕྱོགས་ར་མ་སོང་ན་གཉིས་འདི་འདྲ་བཤད་ཡོང་དུས་ད་ང་ཚོ་ ཅིག་སོ་སོ་རྩོམ་ར་དེ་བྲིས་མྱོང་མེད་དུས་གནད་འགག་ག་རེ་ཡིན་ན་ཧ་གོ་གི་མི་འདུག་ཁྱེད་རང་གིས་བལྟས་ན་ཅིག་བོད་ཡིག་གི་ནང་བྲིས་པའི་རྩོམ། ཅིག་ད་སྒྲུང་ར་ཅིག་བཤད་ཡིན་ན་སྐད་ཆ་ཅིག་བཤད་པ་ཡིན་ན། ཅིག་བོད་པ་ཚོ་གི་ས་གནས་སོ་སོ་དེ་རྒྱུན་འཁྱོངས་བྱས་ན་དགེ་མཚན་ཆེ་གི་རེད་པས། ཅིག་ཐུན་མོང་གི་རྦད་དེ་ཅིག་སྤྱི་སྐད་ཅིག་ཆགས་པ་ཡིན་ན་དེ་དགེ་མཚན་ཆེ་གི་རེད། རེད་རེད། ད་ད་ལྟ་ཡི་གེ་ཁྲིད་ཡ་གཅིག་རེད་བ། ད་ཡི་གེ་ཁྲིད་ཡ་མིན་པ་དེ་ཚོ་བརྙན་འཕྲིན་དང་རླུང་འཕྲིན་དང་ད་དེའི་རིགས་དེ་དྲ་རྒྱ་སྒང་ལ་མང་པོ་ཅིག་ཡོད་རེད་བ། གཙོ་བོ་སྒྲ་ནས་འགྲོ་གི་ཡོད་རེད་བ། ཨ་ནི་ཡི་གེ་ཁྲིད་པས་ན་ཀློག་ཐུབ་པས་ན་སྒྲ་དེ་ཁུག་མ་རེད་བ། ད་སྒྲ་དང་ཡི་གེ་གཉིས་ཆ་མཉམ་དུ་འགྲོ་ཡ་ཐབས་ཤེས་ག་རེ་འདུག་དེ་ནི་ནུས་པ་ཤུགས་ཆེར་འགྲོ་གི་རེད་བ། ད་བྱས་པས་ན་ནི་ཐུན་མོང་གི་སྐད་དེ་ཡིན། ད་ང་རང་ད་ལོ་མང་པོ་སོང་ཐུན་མོང་སྐད་ཨིན་ཇི་མིན་ཇི་ཅིག་མེད་པ་དེ་མཉམ་དུ་སྦྱར་ཡ་ཅིག་མེད་པ་ག་དུས་ན་ཐག་རིང་རུ་རིང་རུ་རེད། ད་དཔེར་ན་ཁམས་པ་བརྙན་འཕྲིན་ཟེར་ཡ་ཅིག་ཡོད་རེད། ཨ་མདོ་བརྙན་འཕྲིན་ཟེར་ཡ་ད་དབུས་གཙང་གི་དེ་ཡོད་རེད། དེ་ཚོ་ཁོང་ཚོ་ཐུན་མོང་ལ་གཅིག་ལ་གཅིག་འབྲེལ་བ་ཅིག་ཆགས་ཐུབ་ཀྱི་ཡོད་མ་རེད། ཐག་རིང་རུ་རིང་རུ་འགྲོ་བ་འདྲ་པོ་ཅིག་མ་གཏོགས། བྱས་ཙང་ད་ཐུན་མོང་གི་སྐད་ཅིག་དགོས་ཡ་དེ་ད་རྩོད་པ་མེད་པར་ངས་དཔེ་བཞག་པ་ཡིན་ན་ང་ཕྲུ་གུ་ད་ལོ་15་16་ཡིན་དུས། ད་ད་ལྟ་གི་ངའི་ན་ཚོད་དེ་ཚོ་རྩོད་པ་རྒྱག་གི་ཡོད་རེད། ང་ཚོ་སྤྱི་སྐད་ཅིག་ཡོད་རེད་ཡོད་མ་རེད་ཅིག་དགོས་ཀྱི་རེད། ཅིག་ང་ཨ་མདོ་སྐད་ཅིག་སྐད་རྙིང་པ་ཅིག་ཡག་པོ་ཡིན། ཅིག་ཁམས་པ་སྐད་ཅིག་ཅིག་སྤ་རོ་དེ་ལ་ཡོད་རེད། ཨ་ནི་དབུས་གཙང་སྐད་ཅིག་ཟེར་དེ་རིགས་རྩོད་པ་བརྒྱབ་ནས། ད་ང་ཚོ་རྒན་རྒོན་ཆགས་ནས། ང་ཚོ་རང་མི་རབས་གཞོན་པ་འདི་ཚོ་སྒུག་བསྡད་པ་རེད། ད་སྒུག་ཡ་དུས་ཚོད་དེ་ག་ཚོད་ཡོད་ན་བསམ་གྱི་འདུག་ངས། དེ་ད་དེ་རྙོག་དྲ་མེད་པར་དངོས་གནས་ན། ད་གཞུང་མེད་པར་གཞུང་ཡོད་ན་ཅིག་རྒྱལ་ཁབ་ཅིག་བཟོས་བཞག་ན་འགྲིག་གི་རེད། ད་རྒྱ་མི་ཡི་གེ་ཅིག་སྤྱི་སྐད་དེ་ཚོ་ཡ་གོང་མ་གི་དེ་བྱས་པས་ན། གོང་མ་གི་ཕོ་བྲང་པེ་ཅིང་དང་དེ་ཚོ་གི་སྐད་དེ་ཚད་གཞི་བྱས་ནས་ཅིག་བཟོས་བཞག་གི་རེད་བ། ད་ང་ཚོའི་དེ་མི་ཤེས་ཡོན་ཅན་དང་སྒྲིག་འཛུགས་དང་དེ་ཚོ་སོ་སོ་ངོས་ནས་ཡོང་དགོས་ཡ་ཅིག་རེད་བ། དེ་མིན་ན་ད་དེ་རྩོད་པ་བྱེད་ནི་ག་རེ་བྱེད་ག་ད་སྔ་མ་ཡིན་ན་ང་ཚོ་སེ་འབྲས་དགེ་གསུམ་དང་དེ་ཚོ་ད་བོད་ཆོལ་ཁ་གསུམ་ནས་ཆ་ཚང་དབུས་གཙང་ལ་སླེབས་ཀྱི། ད་དབུས་གཙང་ང་ཚོ་ལྷ་ས་ཡིན་ཀྱང་ད་ལྷ་ས་ཆོས་སྐད་རེད་བ། རྒྱལ་རྩེ་དཔོན་པོ་སྐད་རེད་བ། ཨ་ནི་གཞིས་ཀ་རྩེ་དཔོན་པོ་སྐད་ཟེར་ན་ད་སྡུག་ཅག་རེད། ད་དེ་ཡིན་ན་ཁོང་ཚོ་ཅིག་ཡོད་པ། ལྷ་ས་གི་སྐད་དེ་ཐུན་མོང་གི་གོ་ཡ་རེད་བ། ཚེ་དེ་ཆོས་སྐད་ད་ལྟ་རང་ང་ཚོ་དགེ་བཤེས་དང་གྲྭ་པ་དེ་ད་ལྷ་ས་ནས་དེ་ཚོ་གསུང་གི་ཡོད་པ་དེ་རེད་བ། དེ་མ་གོ་ཡ་ཡོད་མ་རེད་བ། ད་སྤྱིར་བཏང་གི་ཨ་མདོ་གི་གྲྭ་པ་ཅིག་སླེབས་པས་ན་ཡིན་གཅིག་མིན་གཅིག་སྐད་ཆ་དེ་བཤད་ཡ་མ་གཏོགས། ངས་རྩོད་པ་བརྒྱབ་ནས་ཨ་མདོ་སྐད་ཀྱི་རྩོད་པ་བརྒྱབ་ཡ་ཡོད་མ་རེད་བ། གྲྭ་ས་ནས། དེ་མང་ཤོས་དེ་ལོ་རྒྱུས་ལ་བལྟས་པས་ན་ཕྱོགས་ཡོངས་ནས་བལྟས་པས་ན་ད་དབུས་གཙང་སྐད་དེ། འདྲ་པོ་དེ་རྨང་གཞི་བྱས་ནས་ཡིན་ན་དབུས་གཙང་གི་ཁར་དུ་སོང་ཡི་གེ་ནང་ལ་ཐོ་བརྒྱབ་ཡ། སྐད་དང་ཡི་གེ་དེ་ཐག་ཉེ་པོ་ཞེ་དྲག་འདུག་བ། ད་ང་ཚོ་དེ་ཧ་གོ་གི་རེད། དཔེ་བྱས་ན་གློག་བརྙན་གྱི་ལས་ཀ་བྱས་ན་ཁྱེད་རང་ག་འདྲ་བྱས་ན་གློག་བརྙན་སྐད་སྒྱུར་བྱེད་མྱོང་རེད་པ། ཨ་མདོ་སྐད་ལ་བསྒྱུར་དུས། ཁ་སྐད་དེ་ཁྲིད་དགོས་རེད་པ། ཡི་གེ་དེ་ང་ཚོ་ཀློག་ན་དཔེ་ཁག་པོ་འདུག་ཚོད་དཔག་མ་བྱས་ན་ཧ་གོ་གི་མ་རེད་པ། སྒྲ་དེ་ཁྲིད་བཞག་པ་རེད་པ། དེ་འདྲའི་ཐག་རིང་པོ་ཅིག་འདུག་ད་དེ་ཡིན་ན་ང་ཡིན་ན་ཐུན་མོང་གི་སྐད་ཅིག་ཡོད་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་ཡུལ་སྐད་དེ་ཉར་ཐུབ་ཀྱི་རེད། སོ་སོ་ལུང་པ། ད་ཉར་གི་ཉར་གི་ཉི་མ་གཅིག་ལ་ཤི་འགྲོ་ཡ་ཡིན་གི། སྐད་ཁོ་རང་ཤི་གི་ཡོད་པ། མི་ཤི་ནས་ཨ་ནི་ལག་པ་ག་འདྲ་ཉར་ག་ད། ཡན་ལག་དེ་ཉར་ཡ་ཡོད་མ་རེད། ཐུན་མོང་གཅིག་ཡོད་པ་བྱས་ཨ་ནི་ཡན་ལག་གི་སྐད་ཆ་བཤད་ན་ཡག་པོ་མེད་འགྲོ་བསམ་གི་འདུག་ད་དེ་ནས་ལོ་ཆུང་བ་མང་པོ་ཅིག་གིས་ག་རེ་ཟེར་གི་འདུག་ཟེར་ན། བོད་ཡིག་ད་ཧ་ལས་པའི་ག་ཅིག་ཁ་ནས་བཤད་པར་ལག་པ་བྲིས་ཡ་དེ་དཔེ་ཡོང་གི་མི་འདུག་དབྱིན་ཇི་ར་ད་རྒྱ་གར་གི་ཧིན་དི་ར་རྒྱ་སྐད་ར་འདི་ཚོ་ནང་བཞིན་གི་དཔེ་མཚོན་མང་དྲགས་ཡོང་བྱས། ང་ཚོ་བོད་ཡིག་དེ་ཡིན་གཅིག་མིན་གཉིས་ཅིག་ཁ་ནས་བཤད་པ་དང་ལག་པ་བྲིས་ཡ་ཡོད་པ་100%་མེད་པ་ཡིན་ན་དེ་ཐག་ཉེ་རུ་ཡིན་གཅིག་མིན་གཉིས་བཏང་དགོས་ཀྱི་འདུག་དེ་མ་བཏང་ན་ཨ་ནི་བོད་ཡིག་དེ་སྦྱང་ཐུབ་ཀྱི་མི་འདུག་ཟེར་ལོ་ཆུང་བ་མང་པོ་གིས་སྡུག་སྐད་དེ་རྒྱག་གི་འདུག་ད་ཡིན་ན་དེ་བྱས་པ་ལ་ཐུག་ས་དེ་བརྡ་སྤྲོད་པའི་གཞུང་བ་ཐུག་གི་འདུག་བརྡ་སྤྲོད་པའི་གཞུང་བ་ཅིག་ཐུག་པ་ཡིན་ན་ད་ཁག་ར་མི་འདུག་ད་མཁས་པ་རྒན་རབས་ད་མང་ཆེ་ང་ཚོ་བརྡ་སྤྲོད་པའི་དེ་གཅིག་ལག་པ་འཆང་ཐུབ་ཡིན་ན་ད་བོད་ཀྱི་སྐད་ཡིག་ད་ཤི་ཚར་རེད། ད་བཀའ་བསྟན་འགྱུར་དེ་ཚང་མ་མི་དགོས་ཡ་ཆགས་ཚར་རེད་ཟེར། ཕྱོགས་གཉིས་ཆ་དེ་ན་རྒྱུ་མཚན་འདུག་ད་ཁྱེད་རང་གིས་བལྟས་ན་ཅིག་ཕྱོགས་གཉིས་ཆ་གི་བར་རུ་དེ་ན་ཅིག་དབུ་མའི་ལམ་ཅིག་ཁ་ནས་བཤད་པ་དང་དེ་ཚོ་ཅིག་བྲིས་ཐུབ་པའི་ཐག་ཉེ་རེ་བཏང་ཡ་ད། ད་དེ་ནས་ཅིག་བརྡ་སྤྲོད་པའི་གཞུང་ཁོ་རང་མ་གཏོར་ར་ཅིག་དབུ་མའི་ལམ་ར་ཅིག་ཁྱེད་རང་གི་ཐབས་ལམ་ར་ཅིག་མཐོང་གི་འདུག་གས། དེ་ང་དེ་འདྲའི་ཚོར་བ་ཅིག་འདུག་ང་ཚོ་བསྟན་བཅོས་ཀྱི་སྐད་ཟེར་གྱི་ཡོད་རེད་པ། རྩོམ་འབྲི་སྟངས་དེ། དེ་མ་གཞི་ནས་ཁ་སྐད་དང་དེ་ཐག་རིང་པོ་ཡོད་པ་དེ། བསྟན་བཅོས་ཀྱི་སྐད་ཟེར་ནས་དེ་ཚོ་མདོར་བསྡུས་པ་བྱས་ནས་ཁ་གསལ་པོ་བྱས་ནས་མ་འདྲ་བ་ཅིག་དམིགས་བསལ་གྱིས་བཟོས་པ་འདྲ་པོ་ཅིག་རེད་ངས་བྱས་ན། ད་ག་རེ་ཟེར་ན་ང་ཚོ་རྣམ་ཐར་དང་དེ་ཚོ་བལྟས་པས་ན་རྙིང་པ་རྙིང་པ་ཡིན་ནའི་ཁ་སྐད་དེ་འདྲའི་འབྲུག་པ་ཀུན་ལེགས་རྣམ་ཐར་ནི་མི་ལ་རས་པ་དེ་ཚོ་ཡིན་ན་དཔེ་ཁ་སྐད་འདྲ་པོ་རེད། དེ་ང་ཚོ་རྙོག་དྲ་ཁྱོན་ནས་མི་འདུག་སྐྱོན་སྐྱེ་མི་འདུག་ཏུན་ཧོང་ནས་ང་ཚོ་བལྟས་པས་ན། ང་ཚོ་ཁ་སྐད་འདྲ་པོ་མང་ཆེ་བ་རེད་བ། སྐད་ཆ་བཤད་སྟངས་དང་དེ། ཅིག་ཡིན་ཟེར་མིན་ཟེར་ཅིག་བསྟན་བཅོས་ཀྱི་དེ་འདྲ་ཅིག་བཤད་བཤད་པ་དེ་འདྲ་མ་རེད་པ། ལྷོད་ལྷོད་བྱས་དེ་འདྲ། ཨ་ནི་དེ་ལ་རྙོག་དྲ་མི་འདུག་བསམ་གི། བསྟན་བཅོས་སྐད་བསྟན་བཅོས་སྐད་བྱས། ད་བསྟན་བཅོས་སྐད་དེ་ཁ་སྐད་དེ་ཐག་ཉེ་པོ་ཡིན་ན་ཁ་སྐད་ལ་བསྟན་མ་གཏོགས་ང་ཚོ་ཁ་སྐད་དེ་ཕར་ཡི་གེ་གི་སྐད་ལ་བསྟན་ཡ་མི་འདུག་ད་ང་ཚོ་ཡི་གེ་དེ་ཡི་གེ་ཟེར་ན་ག་རེ་ན་སྐད་དེ་ཐོ་རྒྱབ་པའི་དེ་ཁོ་རང་ལས་ཀ་རེད་བ། དབུས་གཙང་སྐད་ལ་ཐོ་ང་ཚོ་ཐོ་མ་རྒྱབ་རྒྱབ་མ་ཐུབ་པ་སྤྱིར་བཏང་མི་འདུག་བ། ཐོ་རྒྱབ་ཚར་ནས་ཨ་ནི་དེ་ཀློག་པ་ཟེར་དགོས་ད་སྒྲ་དེ་ཐག་ཉེ་པོ་བསྡད་ཀྱི་འདུག་བ། ད་དབུས་གཙང་སྐད་ཟེར་ན་ཅིག་ད་དབུས་ཀྱི་སྐད་གཙོ་བོ་འདྲ་པོ་ཅིག་བྱས། ད་ལྟ་ང་ཚོ་ད་གཞིས་ཆགས་སྤྱི་ཚོགས་ཁོར་ཡུག་ནང་ང་ཚོ་འདི་འདྲ་བཤད་ཀྱི་ཡོད་པ་ར་མ་ལུག་འདྲ་པོ་དེ་དེ་ཅིག་ལས་སླ་པོ་ཅིག་ཆགས་ཡོང་གི་འདུག་བ། ད་དེ་ནས་ཁྱེད་རང་ཅིག་དགེ་རྒན་གྱི་ཉམས་མྱོང་ཡང་ཁྱེད་རང་དང་གི་ཡོད་པ་དེ་ཁྱེད་རང་གི་ད་འདི་གོང་ནས་ང་ཚོ་སྐད་ཆ་འཕྲོས་སོང་། དེ་ནས་ད་བོད་ནང་ལོགས་ལ་ད་སློབ་ཚན་ཚང་མ་རྒྱ་ཡིག་ནས་རྦད་དེ་བོད་ཡིག་བསྒྱུར་ཡོད་ལ་དུས་སུ་ཁྲིད་པ་ཡིན་ན་རྦད་དེ་ཧ་ལས་པའི་དགེ་མཚན་ཆེན་པོ་འདུག་ཟེར་གྱི་འདུག་ད་ཁོར་ཡུག་ར་ཤུགས་རྐྱེན་ར་དུས་ཚོད་ཀྱི་དབང་གིས་ཧ་ལམ་རྦད་དེ་ད་སྐད་ཡིག་གཅིག་པོ་མ་གཏོགས་སློབ་ཚན་གཞན་པ་ཚང་མ་རྒྱ་ཡིག་རྒྱ་སྐད་ཀྱི་ནང་སློབ་ཁྲིད་བྱས་ན་ཟེར་དེ་འདྲ་ད་ཕྱོགས་གཉིས་ཀྱི་ཡོང་གི་འདུག་ཅིག་སློབ་ཚན་ཚང་མ་བོད་ཡིག་གི་ནང་ཁྲིད་ཐུབ་པ་ཡིན་ན་དེ་དམིགས་བསལ་གྱི་གནད་འགག་ག་རེ་ཡོད་རེད། སློབ་ཚན་ཚང་མ་ཟེར་གཅིག་པོ་མ་རེད། དཔེ་བཞག་པ་ཡིན་ན། ད་ལྟ་བོད་སྐད་ཡིག་ཟེར་སློབ་ཚན་ཅིག་ཡོད་རེད་བ། དེ་སྐད་ཡིག་སློབ་དེབ་མ་རེད། དེ་བོད་ཀྱི་ཤེས་རིག་བོད་སྐོར་གྱི་ཤེས་བྱ་ཆ་ཚང་དེ་ནང་བླུག་དགོས་རེད། དེ་མ་གཏོགས་བླུག་ས་ཡོད་མ་རེད། བོད་ཀྱི་ལོ་རྒྱུས་ཤེས་དགོས་ན་དེ་ནང་ཤེས་དགོས་རེད། སྒྱུ་རྩལ་ཤེས་ན་དེ་ནང་ཤེས་དགོས་རེད། བརྡ་སྤྲོད་རིག་པ་སྐད་རྩོམ་རིག་ཆ་ཚང་ད་བོད་སྐད་ཡིག་ཟེར་སློབ་དེབ་ཅིག་ཡོད་རེད་བ། དེ་མ་གཏོགས་བླུག་ས་ཡོད་མ་རེད། ལོ་རྒྱུས་ཟེར་སློབ་དེབ་ཅིག་ཡོད་རེད། བོད་ནང་ལ་དཔེ་བྱས་ན། ཀྲུང་གོའི་ལོ་རྒྱུས་ཟེར་འཛམ་གླིང་ལོ་རྒྱུས་ཟེར་ཅིག་ཡོད་རེད། དེ་ཡང་བོད་དང་འབྲེལ་བ་ཡོད་མ་རེད་དེ། ད་ཀྲུང་གོའི་ལོ་རྒྱུས་ནང་ལ་བོད་དང་འབྲེལ་བ་ཡོད་དཔེ་བྱས་ན་རྒྱ་བཟའ་ཀོང་ཇོ་དང་སྲོང་བཙན་སྒམ་པོ་ཟེར། དེ་མ་གཏོགས་ཕྲུ་གུ་གཅིག་སློབ་གྲྭ་སློབ་འབྲིང་ཐོན་ཚར་བ་ཡིན་ན་སོ་སོ་མི་རིགས་ལོ་རྒྱུས་སྲོང་བཙན་སྒམ་པོ་རྒྱ་བཟའ་ཀོང་ཇོ་མ་གཏོགས་ཧ་གོ་ཡོད་མ་རེད། དེ་ད་དངོས་གནས་ཡིན་མིན་དེ་ཐག་གཅོད་བྱས་རེད་བ། ཅིག་ག་རེ་ཟེར་ལོ་རྒྱུས་དང་ཐག་ཉེ་རུ་ག་ཚོད་ཡོད་ན། བྱས་ཙང་དེ་ད་ཚན་རིག་དང་གཞན་དག་གི་སློབ་ཁྲིད་གཅིག་པོ་མ་རེད། ད་ལྟ་འདི་ཡིན་ན་དེ་མདུན་ལམ་སློབ་གྲྭ་གཅིག་པོ་ལ་བལྟས་ན་མདུན་ལམ་ཆེན་པོ་མི་འདུག་ད་ལྟ་དགོན་པ་དང་གྲྭ་ས་དེ་འདྲ་མང་པོ་ཡོད་རེད་བ། ད་དེ་ད་ཀ་བ་ཁ་ཤས་ན་ཁང་པ་གཅིག་ལ་ཀ་བ་ཆེན་པོ་ཁ་ཤས་བགྲང་དགོས་རེད་བ། སློབ་གྲྭ་གཅིག་པོ་ལམ་ཁ་ནས་ད་བོད་ནང་གི་གནས་སྟངས་དེ་ནི་ཤེས་འགྲོ་གི་རེད། དེ་ང་རང་ངོས་ནས་བྱས་པ་ཡིན་ན། ད་དེ་ནས་སྤྱིར་བཏང་ད་ཁྱེད་གསུངས་པ་ནང་བཞིན་གྱི་ཡི་གེ་དང་རིག་གནས་འདི་གནས་ས་འདི་སློབ་གྲྭ་དང་དགོན་སྡེ་ཁག་ར་ཤེས་ཡོན་ཅན་གྱི་ད་སྡེ་ཚན་འདི་གཉིས་རེད། ཡིན་ན་ཡང་ཅིག་ཉེ་བའི་ལོ་ཤས་ཅིག་ནས་ང་ཚོ་བརྙན་འཕྲིན་དང་ད་པར་དང་ཁ་པར་དང་དེ་ནང་ག་རེ་མཐོང་གི་འདུག་ཟེར་ན། ཐ་ན་རྦད་དེ་གྲོང་གསེབ་གྲོང་གསེབ་དུ་བ་ནས་རྦད་དེ་གཞན་པ་མ་ཤེས་ན་ཁ་འདོན་འདི་ཡིན་ན་ཅིག་ཤེས་འདོད་རྦད་དེ་དཔེ་ཆ་བལྟས་ནས་འདོན་ཐུབ་ཡ་ཆེད་དུ་ཡང་བོད་ཡིག་སྦྱང་གི་ཡོད་པ་དང་སློབ་ཚན་ཁྲིད་ཀྱི་ཡོད་པ་དང་དེ་འདྲ་མང་པོ་ཅིག་ཡོང་གི་འདུག་འདི་ཚོ་ཁྱེད་རང་གི་བལྟས་ན་ཅིག་ཕྱོགས་ཡོངས་ནས་ཡོང་གི་ཡོད་པ་ཅིག་རེད་པས། ཅིག་ཡང་ས་ཆ་རེ་ཟུང་གི་ཅིག་རེད། ཕྱོགས་ཡོངས་ནས་འདི་འདྲ་ཅིག་ཁྱབ་པ་ཡིན་ན་ཅིག་རིག་གནས་ཟེར་ཡ་དེ་སློབ་གྲྭ་ར་དགོན་པ་མ་ཡིན་པ་ཁྱིམ་ཚང་ནས་ཡང་ཕན་ག་ཚོད་ཅིག་ཐོགས་ཀྱི་རེད། དེ་མང་ཤོས་ཅིག་མཐོང་སོང་། ངས་ང་དེ་འདྲ་ལྟ་ག་འགྲོ་མྱོང་ཡ་ཡོད། ཨ་ནི་མི་རྒན་རྒོན་འདི་ཚོ་སློབ་སྦྱོང་བྱས། དངོས་གནས་ལོ་60་70་སླེབས་ནས་ཡི་གེ་མ་ཤེས་མི་ཚོ་ཡི་གེ་ཤེས། ད་ཞལ་འདོན་ཀློག་ཐུབ་པ་དེ་འདྲ་ཆགས་ཀྱི་ཡོད་རེད་བ། དེ་མངོན་གསལ་གཅིག་རེད། ད་ང་ཚོ་ཅིག་དེ་ཚོ་ཅིག་བྱས་པས་ན་དངོས་གནས་ཡིན་ན་ཁོར་ཡུག་གི་དེ་ཚོ་ལ་ཅིག་བག་ཆགས་ཅིག་བཞག་ནས་ཁོང་ཚོ་སེམས་ཤུགས་ཅིག་སྤྲད་དགོས་རེད་བ། ངས་དེ་བརྟག་དཔྱད་བྱས་མྱོང་ཡ། ཨ་ནི་ཡིན་ནའི་ཁོང་ཚོ་ཕྲུ་གུ་དེ་ཚོ་ག་རེ་བསམ་གི་འདུག་ད་སྤོ་ལགས་རྨོ་ལགས་དེ་ཚོས་བྱེད་ཀྱི་འདུག་ང་ཚོ་ཡ་ཤུགས་རྒྱག་དེ་མ་རེད། སྤོ་ལགས་རྨོ་ལགས་དེ་འདྲ་ཅིག་ཁོ་མགོ་འཁོར་ས་ཅིག་ད་བཏང་བཞག་ནས། ཁོ་རང་ཁོ་རང་ཅིག་ག་རེ་ཟེར་དགོས་རེད། ཁོར་ཡུག་ཅིག་ཆགས། དེ་འདྲ་ལབ་གི་འདུག་ད་ང་ཚོ་ནི་རྩེད་མོ་རྩེ་ས་ཅིག་ལ་བཏང་བ་རེད་བ། ཁོ་ཅིག་རྒན་རྒོན་དེ་ཚོ་ཕར་ཚུར་དུ་སྐད་ཆ་བཤད་ནི། སློབ་ཕྲུག་དེ་ནང་སློབ་སྦྱོང་བྱས་ཕྱིན་པ་རེད་བ། ཁོ་ད་འཛིན་གྲྭ་ཐོན་ཚར་བ་རེད་བ། ཨ་ནི་མར་ཐོན་ཟེར་ན་འགྲོ་གི་ཡོད་མ་རེད། དངོས་གནས། དངོས་གནས་ནི་འཛིན་གྲྭ་ད་ཁྱེད་རང་སློབ་ཐོན་བྱུང་བ་རེད་བ། ད་ང་འདིར་བཞག་ཤོག་ང་སློབ་གྲྭ་ནས་ཐོན་གི་མེད། རྒན་རྒོན་དེ་ཚོ་དེ་འདྲ་བྱེད་ཀྱི་འདུག་ང་དེ་བརྟག་དཔྱད་བྱས་མི་དེ་ཚོ་སྐད་ཆ་དྲིས་དེ་འདྲ་བྱེད་མྱོང་། ངས་དེ་པར་ཡང་བརྒྱབ་མྱོང་ཡོད། ས་ཆ་ཁ་ཤས་ལ་ཕྱིན་པས་ང་དེ་ལྟ་ག་མང་ཆེ་བ་རྒན་རྒོན་རེད་ཤག་དེ། ཕྲུ་གུ་དེ་ཚོ་སློབ་གྲྭ་འགྲོ་དགོས་རེད་པ། གཞུང་གི་ཁྲིམས་ཡིན་གཅིག་མིན་གཅིག་ཁོང་ཚོས་སྤོ་ལགས་རྨོ་ལགས་དེ་ཚོ་ད་ཆོས་འདོན་ཡག་གི་དེ་རེད་བསམ་མ་གཏོགས་ངས་དེ་བག་ཆགས་ཡོད་རེད་བསམ་གི་མི་འདུག་ཡང་ཁོང་ཚོ་དེ་འདྲའི་རྒན་རྒོན་ལ་སླེབས་ནས་ཏན་ཏན་ཅིག་སྦྱངས་ཟེར་ན་དེ་དུས་ཁོར་ཡུག་ཏན་ཏན་རེད་འདུག་བ་ཡིན་གྱི་རེད་བསམ་གི་འདུག་ད་དེ་ནས་བོད་ནང་གི་ ད་བོད་ཕྱི་ལོགས་ད་མི་མང་པོ་ཞེ་དྲག་མ་རེད། ད་ཡིན་ན་ད་བོད་པ་90%་སྐོར་གྱི་ལྷག་བོད་ནང་ཡོད་དུས་ཅིག་ལོ་ཆུང་བ་དེ་ཚོ་ཅིག་བོད་ཡིག་འདི་གནད་འགག་ཆེན་པོ་ཡིན་པ་དང་། དེ་ནས་ལྷག་པར་དུ་ཅིག་སོ་སོའི་སྐད་ཡིག་འདི་བརླག་པ་ཡིན་ན་གྱོང་ཅིག་རག་གི་ཡོད་པ་གི་དེ་ཚོར་སྣང་དེ་ཡོང་གི་འདུག་གས། ད་དེ་100%་བཤད་ཁག་པོ་རེད་བ། མི་ལ་བྱེ་བྲག་ལ་བརྟེན་ནས་བཤད་དགོས་རེད་བ། ཨ་ནི་ད་དེ་མི་དང་པོ་བསམ་བློ་བཏང་ཤེས་ཀྱི་དགོས་རེད་བ། མི་ཆེན་པོ་ཆགས་ནས་ཕྲུ་གུ་ཡིན་དུས་དེ་ཚོ་བསམ་བློ་བཏང་གི་མ་རེད་བ། ཨ་ནི་ཕ་མ་གིས་ང་སློབ་གྲྭ་བཏང་སོང་ཟེར། ཡིག་ཚད་དང་ཞོགས་པའི་སློབ་གྲྭ་འགྲོ། ཉི་མ་དྲོ་པ་མི་ཚང་མ་གཅིག་པ་རེད་བ། འགན་འཁུར་གི་མ་རེད། མི་རིགས་ཟེར་སྐད་ཟེར་འདུ་ཤེས་དེ་ཚོ་ཡོད་མ་རེད། ག་རེ་ལས་ལ་ག་རེ་དེ་སྦྱང་གི་རེད་བ། ད་དངོས་གནས་ཡིན་ན་ལས་ཀ་བྱེད་མཁན་བསམ་བློ་བཏང་མཁན་སྤྱི་ཚོགས་ཀྱི་དཀྱིལ་དེ་ལ་ཡོད་པ་དེ་ཚོ་བྱེད་དགོས་རེད་བ། ད་ངས་དཔེ་བཞག་པ་ཡིན་ན་ངའི་གྲོགས་པོ་དང་ངའི་ཁོར་ཡུག་ནང་ལ་སློབ་གྲོགས་དང་དེ་ཚོ་མང་ཆེ་བ་བུ་དེ་ཚོ། ད་ངས་དེ་ཟེར་གི་ད་ལྟ་གི་ངའི་ཧ་གོ་བ་དེ་གནས་སྟངས་དེ་ལ་བརྟེན་ནས་ཕྱིན་ན་མ་འོངས་པ་ང་ཚོ་བོད་པ་གི་བུ་གུ་ཐུན་མོང་གི་སྐད་དེ་ཕལ་ཆེར་ཨིན་ཇི་ཆགས་ས་རེད། ད་ཕྱི་ལོགས་ལ་ཡོད་པ་ལུང་པ་མང་པོ་ལ་ཡོད་རེད། ཁོང་ཚོ་བར་ལ་ད་འཇར་མན། ཧྥ་རན་སི། ད་ཨ་རི། ད་མ་ད་ཞིག་ཐུན་མོང་སྐད་དེ་ཨིན་ཇི་ཆགས་རེད་པ། བོད་ནང་ལ་ཡོད་དེ་མཐུན་རྐྱེན་ཏོག་ཙམ་ཡོད་པས་ན་ཕྲུ་གུ་དེ་ཚོ་ཆ་ཚང་ལ་ཨིན་ཇི་ཨིན་ཇི་མིན་ཇི་སྦྱང་གི་ཡོད་རེད་པ། ད་ང་ཚོ་ཕྲུ་གུ་དེ་ཚོ་ཁྲིད་ཕྱིན་མིན་ན་ཁོང་ཚོ་ཁུ་ད་ཅི་མ་ཁྲིད་ན་ལམ་སང་ཨིན་ཇི་རྒྱབ་ཡ་རེད། འདི་འདྲ་པོ་ཆགས་འདུག་ད་ཨ་ནི་རྒྱ་ཡིག་དེ་ཨིན་ཇི་མིན་ཇི་སྦྱང་དགོས་རེད་པ། ད་སྐད་གཉིས་དེ་ཚོ་བྱས་ནས་ཨ་ནི་ང་ཚོ་བེད་སྤྱོད་ཡག་ཐག་ཆོད་རེད་བསམ་ཡས། ད་བོད་ཡིག་སྦྱང་དེ་དགོན་པ་དང་གྲྭ་པ་དེ་ཚོ་ལས་ཀ་རེད་བསམ་ཡས། དེ་འདྲའི་ཅིག་ཆ་ཚང་མ་རེད་ད། དེ་འདྲའི་རིགས་ཅིག་ཡོད་འདུག་ད་ང་རང་གི་ད་ཚ་བོ་དང་ཚ་མོ་དེ་ཚོ་གི་ཁོར་ཡུག་དེ་བལྟས་པ་ཡིན་ན་ངའི་མི་ཚང་གི་ང་ཚོའི་མི་རབས་དེ་ཆ་ཚང་བོད་ཡིག་ལས་ཀ་བྱེད་མཁན་རེད། རྩོམ་སྒྲིག་པ་དང་ད་ཁ་སོ་རེད། བོད་ཡིག་ནང་ལ་དངོས་གནས་ཅིག་སེམས་པ་རྣམ་དག་ལས་ཀ་བྱེད་མཁན་རེད། ད་ཕྲུ་གུ་དེ་ཚོ་ཁོར་ཡུག་གི་གནས་སྟངས་དེ་ཐབས་ཤེས་མེད་པ་བྱས། ཁོང་ཚོ་བར་ལ་ཨིན་ཇི་རྒྱབ་པ་རེད། ཚང་མ་འཛོམས་པ་ཡིན་ན་དེ་ནི་ཆགས་འདུག་ད་དེ་ནས་བོད་པ་གཅིག་པོ་ཡིན་གྱི་མ་རེད། ད་མི་རིགས་ངོ་བོ་གཏོང་གི་ཡོད་པ་དང་མི་རིགས་ཀྱི་སྐད་ཡིག་བརླག་གི་ཡོད་པ་དེ་ད་ད་ག་རང་བོད་པ་གཅིག་པོ་མ་རེད། ད་ག་རང་དངོས་གནས་བྱས་ན་མི་རིགས་མང་པོ་རེད། ད་ཡིན་ན་ཤེས་ཡོན་ཅན་དང་ཉམས་ཞིབ་པ་ཚོས་སྐད་ཡིག་དེ་ཉམས་པའི་ཉིན་མོ་དེ་མི་རིགས་དེ་ད་ཡོད་པ་ཡིན་ན་ཁོ་བླ་སྲོག་བརླག་པ་ནང་བཞིན་གྱི་ད་ཅིག་འབོ་གར་སོབ་ནང་བཞིན་གྱི་ཅིག་མ་གཏོགས་མི་རིགས་དངོས་གནས་དེ་མ་ཡོད་མ་རེད་ཟེར་དེ་འདྲ་རྦད་དེ་གསུང་མཁན་མང་པོ་རེད། ཡང་མཁས་པ་ཁག་ཅིག་གིས་ཟེར་ན་ཨིན་ཇི་ར་དེ་འདྲ་གི་རྦད་དེ་ཤུགས་རྐྱེན་གྱི་འོག་གི་སྐད་ཡིག་སོ་སོའི་སྐད་ཡིག་བརླག་ཚར་ཡོད་མཁན་མང་པོ་ཡོད། མི་རིགས་མ་ཉམས་པ་ཧྲ་ཐག་ཐག་ད་ལྟ་མི་རིགས་དེ་གི་འདུ་ཤེས་དང་མི་རིགས་དེ་གི་རྦད་དེ་བསམ་བློ་དེ་སྔར་ལས་ཤུགས་ཆེ་རུ་སོང་ཡོད་རེད་ཟེར། དེ་འདྲ་བཤད་མཁན་ཡོང་གི་འདུག་ད་ཁྱེད་རང་གིས་བལྟས་པ་ཡིན་ན་བོད་པའི་སྐད་ཡིག་འདི་བརླག་པ་ཡིན་ན་བོད་མི་རིགས་བརླག་གི་རེད་བརླག་གི་མ་རེད། དེ་ན་ང་ཚོ་འགྲོ་བ་མི་ཟེར་དེ་ཕྱོགས་གཅིག་ནས་ཅིག་ད་ཁྱད་མཚར་རོ་མགོ་མཁྲེགས་པོ་རེད་བ། ཡིན་གཅིག་མིན་གཅིག་ངས་དེ་ཉར་དགོས་ཡོད་ཟེར། ད་དེ་མི་གི་གཤིས་ཀ་དེ་རེད། དེ་མ་གཏོགས་ང་འདི་ནི་ག་རེ་བྱེད་ག་ཟེར་དེ་རེད་བ། ད་ད་ལྟ་ཁྱེད་རང་འདི་རྗེས་མ་དེ་ལྟ་བ། སྐད་བརླག་ན་ཁྱད་མ་རེད། མི་རིགས་བསྡད་གི་རེད་ཟེར་གྱི་ཡོད་རེད་བ། དེ་ལྟ་བ་དེ་ནི། སྐད་བརླག་ཚར་ནས་ཡང་ཁོ་ལྟ་བ་ཅིག་སྟོན་གི་རེད། མི་རིགས་བརླག་ན་ཁྱད་མ་རེད། ང་ཚོ་མི་ཚང་གཅིག་རེད་ལབ་གི་རེད། གོམ་པ་གཉིས་པ་དེ། བྱས་ཙང་དེའི་ཕྱོགས་ལ་འགྲོ་རེད་བསམ་གི་འདུག་ལྟ་བ་དེ། ད་ངས་དེ་ཉར་གི་ཡིན་ཟེར་དེ། ང་ཚོ་ཕར་ཚུར་ཇུས་གཏོགས་མ་བྱེད། ངས་ཁྱེད་རང་གནོད་པ་མ་བྱེད། ང་ག་རེ་ལ་དགའ་པོ་འདུག་ང་ག་རེ་འཕྲོད་པོ་འདུག་དེ་ངས་ཉར། ཁྱེད་རང་ག་རེ་འཕྲོད་པོ་འདུག་ཁྱེད་རང་ག་རེ་དེ་ཉར་ཟེར་ན། ད་མི་ཟེར་དེ་འདོད་པ་དང་སོ་སོ་བསམ་བློ་དེ་ཁྱད་མཚར་རེད། ག་རེ་བྱས་ནས་མི་རིགས་ཟེར་དེ་ཉར་དགོས་རེད། མི་གི་འདོད་པ་གི་སྟངས་གི་དེ་ཚོ་ངས་ཧ་གོ་གི་མེད། ང་ཚོ་སོ་སོའི་འདོད་པ་ཅིག་ཡིན་གཅིག་མིན་གཅིག་སྒྲུབ་དགོས་ཡ་ཅིག་འདུག་བ། རྒྱུ་མཚན་ག་རེ་ནས་ཧ་གོ་གི་མེད། ད་མི་གི་གཤིས་ཀ་དེ་འདྲ་རེད་བ། དེ་ཚོ་སྐད་ཉམས་པ་ཡིན་ན་ད་ངའི་ངོས་ནས་བྱས་པ་ཡིན་ན་སྲོག་འདྲ་པོ་ཕལ་ཆེར་ཕྱེད་ཀ་ཤོར་བ་རེད། གཟུགས་པོ་བསྡད་ཡོད་རེད། ཡང་མིན་ན་ཁོ་ངོ་བོ་གཞན་དག་ཅིག་ཆགས་པ་རེད། ངོ་བོ་གཞན་དག་དེ་ཆགས་ནས་དེའི་མི་རབས་རྗེས་མ་དེ་ཡང་ངོ་བོ་གཞན་དག་ཆགས་སོང་ན་ད་འདུ་ཤེས་དེ་བརླག་པ་རེད། མི་རིགས་ཟེར་དེ་ཡིན་ག་ལེ་ག་ལེ། དེ་འདྲ་བསམ་གི་འདུག་ངས། ད་དེ་ནས་འདི་དང་འབྲེལ་བ་ཡོད་པའི་དོན་དག་གཞན་པ་ཅིག་ད་ང་ཚོ་སྐད་ཡིག་འདི་བརླག་པ་ཡིན་ན་ད་ང་ཚོ་རྦད་དེ་སྔོན་བྱོན་ལོ་ཙཱ་བ་ཚང་མས་ད་རྦད་དེ་དཀའ་ལས་རྒྱག་ང་ཚོ་ད་ནང་དོན་རིག་པ་རྩ་བ་བཟུང་བས་ནས་རིག་གཞུང་ཕྱུག་པོ། མི་ཡི་རྦད་དེ་དུང་ཕྱུར་མང་པོ་ཕན་ཐོགས་ཡ་འདི་འདྲ་རིག་གཞུང་ཅིག་འདུག་འདི་བརླག་གི་རེད། ད་གཙོ་བོ་ཅིག་འཛིན་ས་དེ་རིག་གཞུང་དེ་ཟེར་གི་འདུག་ཁ་ཤས་ཀྱིས་ཟེར་ན་རིག་གཞུང་སྔས་མ་བརླག་ཡོད་རེད། རྒྱ་གར་ནས་རྦད་དེ་བོད་ལ་ནང་ཆོས་དར་ཡོང་དུས་བོན་པོའི་རིག་གཞུང་དེ་ང་ཚོ་སྔས་མ་ཕྱུག་པོ་ཡོད་རེད། དེ་བརླག་ཚར་རེད། ད་ནང་ཆོས་འདི་བརླག་པ་ཡིན་ན་གཞན་པ་ཅིག་ཚུགས་ཐུབ་ཀྱི་རེད་ཟེར། དེ་འདྲ་ཟེར་མཁན་ཡང་བསམ་བློ་བཏང་མཁན་འདུག་ཁྱེད་རང་དེ་གཞན་པ་ཅིག་ཚུགས་ཐུབ་པའི་ད་ལྟ་ནང་བཞིན་གྱི་བསྡད་ཐུབ་ཡག་དེ་གདེང་ཚོད་སྤྲད་མ་སོང་བ་ག་ཚོད་ཟིན་ཡོང་གི་འདུག་ད་གཅིག་དེ་རེད། ནང་པའི་ཆོས་འདི་ཚོ་ ནང་པའི་ཆོས་གཅིག་པོ་མ་རེད། ང་ཚོའི་རིག་གནས་ལྔ་ནང་གི་ནང་དོན་རིག་པ་མ་གཏོགས་ཚང་མ་ཐུན་མོང་གི་རིག་གནས་རེད། གསོ་བ་རིག་པ་ནི་ཡིན་གཅིག་མིན་གཅིག་ནང་པ་སངས་རྒྱས་པ་མིན་ནའི་སྨན་བཅོས་བྱས་ཆོག་གི་ཡོད་རེད། གསོ་རིག་པ་ཡིན་ན། ཨ་ནི་ལུས་ངག་ཡིད་གསུམ་གྱི་གསོ་ང་ཚོ་གཞས་བཏང་ཡ། སྒྱུ་རྩལ་གྱི་རིགས་དེ་ཚོ་ཆ་ཚང་ཐུན་མོང་གི་རིག་གནས་རེད། ང་ཚོ་བོད་པ་གི་དང་པོ་ནང་པ་སངས་པོ་གཅིག་པུ་ལེན་པ་མ་རེད། རིག་གནས་ཆེ་ལྔ་ནང་གི་བཞི་ནང་པ་མ་རེད། དེ་ནི་ལབ་ནས་འགྲིག་ཡོད་རོ། བྱས་ཙང་ཤེས་རིག་གི་མ་ལག་འདྲ་པོ་ཆ་ཚང་ཅིག་ག་ས་ག་ནས་སྒྲུག་བྱས་ཆགས་པ་རེད་བོད་པ་དེ། དེའི་སྔོན་ལ་ང་ཚོ་དེ་ནས་ཕུན་སུམ་ཚོགས་པོ་ཡོད་ཟེར་དེ་ངས་ཧ་གོ་གི་མེད། ཤེས་རིག་ཡོད་རེད། མི་རིགས་སུ་ཡིན་ན་ཤེས་རིག་ཡོད་རེད། མ་འདྲ་བ་ཡོད་རེད། འཚོ་ཐབས་མ་འདྲ་བ་ཡོད་རེད། ད་དེ་འདྲའི་ཕུན་སུམ་ཚོགས་པ་ཡན་ལག་དང་ཡི་གེ་དང་དེ་ཚོ་སྒང་ལ་ཐོ་བརྒྱབ་པ་དང་དེ་འདྲའི་དེ་སྔོན་ལ་ཡོད་ན་མེད་ན། ད་ད་ལྟ་ང་ཚོ་ཡོད་པ་དེ་དེ་རེད། ད་དེ་ཉར་ཡ་དང་དེ་ཡར་རྒྱས་འགྲོ་བ་ལ་ལོ་སྟོང་ཕྲག་1་ལྷག་ཙམ་ཕྱིན་པ་རེད། ད་ཡང་གསར་པ་ཅིག་ད་ལྟ་མགྱོགས་པོ་ཆགས་པ་རེད་བ། ལག་རྩལ་དེ་དེ་ཚོ་ཡིན་ན། བརྒྱ་ཕྲག་གཉིས་གསུམ་འགོར་ཡོད་རྒྱུ་རེད་པ། ད་དེ་རིང་ལ་བསྡད་ཐུབ་ཡོད་ན་མིན་ན། བརྗེ་པོ་བརྒྱབ་པ་དེ། དེ་ཐུབ་པ་རེད་བ། དེ་ཙང་། དེ་ནང་ལ་ཕུན་སུམ་ཚོགས་ལ་ཡང་མང་པོ་ཆགས་ཡ་མ་གཏོགས་དེ་ཅིག་གཡུག་བཞག་ནས་ཁ་དེ་འདྲ་ངས་ཧ་གོ་མེད་ད། རིག་གནས་ཀྱི་འགྲོ་ན་སྒང་ལ་འགྲོ་སྟངས་སྔ་མ་ང་ཚོ་རྙིང་པ་རིག་གནས་ཟེར་དེ་དེ་བཞག་ཤོག་ཟེར་གསར་པ་ཅིག་ལེན་ཤོག་ཟེར་དེ་འདྲའི་ཡོད་མེད་ཧ་གོ་མེད་ད། རིག་པའི་གཞུང་ལུགས་སྒང་ལ་ལབ་སྟངས་དེ་ག་རེ་ཡིན་ན། ང་རང་ནི་ངས་དེ་ཁྱད་མཚར་མཐོང་གི་འདུག་ང་ཚོ་ཡོད་པ་དེ་བཞག་ཤོག་ནས་གསར་པ་ཅིག་ལེན་གིན་ཟེར་དེ། དེ་ནི་སྲིད་པ་ཡིན་ན་མིན་ན། ད་དེ་ནས་དུས་རབས་21་གི་ད་མཐུན་རྐྱེན་ཟེར་ན་རེད་ཅིག་བོད་པ་ཚོ་སྔོན་ཆད་ད་མི་རབས་མང་པོ་ད་ལོ་རྒྱུས་ནང་བྱུང་མ་མྱོང་བའི་ད་ལྟ་མཐུན་རྐྱེན་ག་རེ་ཡོད་རེད་ཟེར་ན་ཁ་པར་སྐད་འཕྲིན་ད་འདི་དྲ་རྒྱ་གི་བོད་དུ་སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱ་འདི་ཕུན་སུམ་ཚོགས་པ་ཅིག་ཡོད་རེད། རེད། འདི་ལ་བརྟེན་ནས་ཅིག་བོད་ཕྱི་ནང་ཡིན་ན་རེད། འཛམ་གླིང་ཡུལ་གྲུ་ག་ས་བོད་པ་ཚོ་ཅིག་འབྲེལ་བ་བྱེད་དགོས་ན་རེད། ཅིག་ད་བརྡ་འཕྲིན་གཏོང་དགོས་ན་རེད། འདི་ཕུན་སུམ་ཚོགས་པ་ཅིག་ཡོད་རེད། ཁྱེད་རང་གིས་ལྟ་ན་བོད་ཕྱི་ནང་ག་བ་ཅིག་ལྟ་ན་དེ་བརྡ་འཕྲིན་དང་འདི་འདྲ་གི་མཐུན་རྐྱེན་འདི་ཅིག་བོད་ཡིག་སྲུང་སྐྱོབ་བྱེད་ཡ་ཡིན་ན་རེད། བོད་ཡིག་སློབ་སྦྱོང་བྱེད་ཡ་ཡིན་ན་རེད། འདིའི་ཐོག་བེད་སྤྱོད་བཀོལ་སྤྱོད་ག་ཚོད་སུ་གཏོང་གི་འདུག་དེ་འདྲ་བ་སུ་གཏོང་འདུག་བསམ་གི་ངས། མི་སྒེར་སོ་སོ་གི་ནུས་པ་དེ་ག་རེ་ཟེར་དགོས་ད་ང་ཚོ་ཅིག་བགོ་བཤའ་འདྲ་པོ་རྒྱབ་ཐུབ་ཀྱི་ཡོད་རེད་པ། ང་ཅིག་རྣམ་དཔྱོད་ཅིག་ང་ཅིག་ལྟ་བ་ཅིག་ལམ་སང་བཏང་ཅིག་ཨ་ནི་མི་དེ་ཚོས་ཨ་ནི་སོ་སོ་བེད་སྤྱོད་བཏང་གི་ཡོད་པ་དང་དེ་ཚོ་ཆ་ཚང་ལ་བལྟས་པས་ན་དེ་ཚོ་ཕན་ཐོགས་ཡ་ཅིག་རེད། ངས་བྱས་ན། ད་ཡིན་ན་མི་རིགས་གཅིག་གི་ཤེས་རིག་དེ་ཁ་པར་སྒང་ལ་བསྡད་ཐུབ་ཀྱི་མ་རེད་བསམ་གྱི་འདུག་ཤོག་བུ་དང་ཨ་ནི་སྤྱི་ཚོགས་ཀྱི་ཁོར་ཡུག་དང་མིའི་བསམ་བློ་བཏང་སྟངས་དང་སྤྱོད་པ་དང་ཆ་ཚང་ཅིག་ཆགས་ཡ་མ་གཏོགས། ཡིན་ན་ངས་བྱས་ན་ད་ལྟ་ལག་རྩལ་དེ་ཚོ་བོད་ལ་ཕན་ཐོགས་འདུག་ཕྱོགས་གཅིག་ནས། མི་མང་པོ་གིས་བསམ་བློ་བརྗེ་རེས་བྱས་དང་ནུས་ཤུགས་མཉམ་དུ་འགྲོ་བ་དང་གླེང་ཕྱོགས་གཅིག་འགྲོ་བ་དང་ཨ་ནི་དེ་ཚོ་ཆ་ཚང་ལ་ཕན་ཐོགས་འདུག་བསམ་གི། ལགས་སོ། འཇམ་བུ་ལགས་དེ་རིང་ཨ་རིའི་རླུང་འཕྲིན་ཁང་ལ་ཕེབས་ནས་ང་ཚོར་བཅར་འདྲི་ཞུ་བའི་གོ་སྐབས་གནང་བར་ཐུགས་རྗེ་ཆེ། ལགས་སོ། ཨ་ནི་ཁྱེད་རང་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ལྟ་གོང་དུ་བསྟན་པའི་བཅར་འདྲི་དེ་ཉེ་ཆར་ཕྱི་ཚེས་19་ཉིན་ཞུས་པ་ཡིན། དེ་ནས་གཟའ་པ་སངས་ཀྱི་ཉིན་1959་ལོ་གོང་ས་མཆོག་མོན་ཡུལ་གྱི་ཆུ་དྭངས་མོ་ནས་འགོ་ཚུགས་ཏེ་ཨ་སམ་མངའ་སྡེ་ཏི་སི་པུའུ་བར་དུ་ཕེབས་པའི་ཕེབས་ལམ་ཁག་ཏུ་མོན་ཡུལ་གྱི་རྒྱ་གར་བའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་རྗེས་དྲན་གྱི་གོམ་བགྲོད་ལས་འགུལ་སྤེལ་ཡོད་པའི་མཚོན་དོན་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་